ཡ་སློབ་ཁྲིད། ད་ཐེངས་འུ་ཆོས་ག་བྱེད་རྒྱུ་ཡོད་གོ། སྤྱིར་གི་བོད་འགྱུར་རྩོམ་རིག་རེད། བོད་འགྱུར་རྩོམ་རིག་གི་ནང་གི་དོན་ཚན་དང་པོ་མོ་སྐྱེ་བོ་སོ་ཐིག་བྱེད་རྒྱུ་ཡོད་ད་གོ། སྐྱེ་བོ་སོ་ཐིག་འདི་བཤད་གོ་ནོ་སྐབས་ནས་འདི་མོ་དོན་ཚན་བཞི་གི་ལམ་ནས་བཤད་རྒྱུ་ཡིན། ཐོག་མར་རྩོམ་པ་པོ་དང་ལོ་ཙཱ་བ། དེ་འཕྲོ་གི་འདི་གི་སྐྱེ་བོ་སོ་ཐིག་གི་བརྗོད་བྱ་གཙོ་བོ། དེ་འཕྲོ་གི་གསུམ་པ་གི་ཆ་ནས་སྐྱེ་བོ་སོ་ཐིག་གི་རྩོམ་སྟངས་གི་ཁྱད་ཆོས། དེ་འཕྲོ་གི་ད་མཇུག་མཐར་དོན་ཚན་བཞི་བ་སྐབས་ནས་བོད་ཀྱི་ལེགས་བཤད་བསྟན་བཅོས་ཀྱི་འཕེལ་རྒྱས་གོ་རིམ་ཟེར་གོ་ནི་རེད་ལ། འདི་མོ་ཕྱོགས་བཞི་ནས་བཤད་རྒྱུ་ཡིན། ཐོག་མར་ཆེས་དང་པོ་ཀ་བ་དེ་རེད། ད་ཆེས་དཔེ་ཆ་འདི་གི་སྐྱེ་བོ་སོ་ཐིག་འདི་འུ་ཆོའི་བསླབ་གཞི་གི་ཤོག་ངོས་56་ལ་ཀ་ན་གོ་མོ། ལུགས་ཀྱི་བསྟན་བཅོས་སྐྱེ་བོ་གསོ་བའི་ཐིགས་པ་དེ་ཟེར་ནི་རེད། རྩོམ་པ་པོ་ནི་རྒྱ་གར་གྱི་སློབ་དཔོན་ཆེན་མོ་སློབ་དཔོན་ཀླུ་སྒྲུབ་རེད། རྒྱན་དྲུག་མཆོག་གཉིས་ཀྱི་ཡ་གྱལ་ནི་ཡིན་ཐལ། འོ་དེ་རེད། རྩོམ་པ་པོ་དེ་རེད། དེ་འཕྲོ་གི་ལོ་ཙཱ་བ་གི་ཆ་ནས་བཤད་ཡོང་ན་ཤོག་ངོས་57་གི་ལ་ཀ་དེ་རེད། འདི་བོད་དུ་བསྒྱུར་མཁན་ནི་རྒྱ་གར་གྱི་མཁན་པོ་ཤྲཱི་ལནྡ་བོ་དྷི་དང་བོད་ཀྱི་ལོ་ཙཱ་བ་བན་དེ་ཡེ་ཤེས་སྡེ་གཉིས་ཀྱིས་བོད་དུ་བསྒྱུར་བ་ཡིན་ཟེར་ནི་རེད་ལ། འདིའི་སྐབས་ནས་ངོས་འཛིན་རྒྱུ་ཟིག་གཅིག་ཡོད་ནོ། འདི་གི་བོད་ཀྱི་ལོ་ཙཱ་བ་བན་དེ་ཡེ་ཤེས་སྡེ་ཡིན་པ་དག་ཞིག་རེད། དེ་འཕྲོ་གི་ད་འདི་གི་རྒྱ་གར་གྱི་མཁན་པོ་ཤྲཱི་ལནྡ་བོ་དྷི་ཟེར་གི། འདི་ནས་འུ་ཆོས་དོན་གནད་ཟིག་འདི་མོ་ཟིག་ངེས་པར་དུ་ངོས་ཟིན་དགོས་གི། དང་མ་གི་ལོ་ཙཱ་བྱེད་སྟངས་དང་ད་བར་གི་ལོ་ཙཱ་བྱེད་སྟངས་གཉིས་ཀ་མི་གཅིག་གི། དང་མ་བཙན་པོ་དུས་སྐབས་རེད་ད་གོ། ལོ་ཙཱ་བྱེད་སྟངས་གི་རྣམ་པ་གི་ལ་ཀ་གི་ངེས་པར་དུ་མཁན་པོ་ཟིག་ར་ལོ་ཙཱ་བ་ཟིག་གཉིས་མཉམ་འབྲེལ་ཡིན་ནི་རེད། དེ་ར་ཞིབ་ཆ་ལས་ཡོང་དུས་ད་གོ་རྒྱ་གར་གྱི་ཆོས་ཟིག་ན་འདི་ཆོས་གཞུང་ཟིག་ན་ཆོག་གི། ཡང་ན་རྩོམ་རིག་བརྩམས་ཆོས་ཟིག་ན་ཆོག་གི། རིག་གནས་གི་ཀ་གི་གླེགས་བམ། ཡང་ན་འདི་གི་བརྩམས་ཆོས་གང་དང་གང་ཟིག་ཚུར་བོད་ལ་བསྒྱུར་དགོས་ད་གོ་རྒྱ་གར་གི་མི་སྣ་ཟིག་ར་བོད་གི་མི་སྣ་ཟིག་མཉམ་འབྲེལ་བསྡད་བཏང་བྱུང་ད་ཚུར་བོད་ལ་བསྒྱུར་ནི་རེད། དེ་ཟེར་ན་གོ་གི། དེ་ནི་རྒྱུ་མཚན་གི་འུ་ཆོས་ཆོས་གཞུང་གང་ཡོད་ཚོ་དེ་ན་ཆོག་ནི་རེད། རྩོམ་རིག་བརྩམས་ཆོས་ན་ཆོག་ནི་རེད། གང་ཡོད་ཚོ་དེ་རེད་ར། དེ་མཁན་པོ་ཟིག་ར་ལོ་ཙཱ་བ་ཟིག་གཉིས་མཉམ་འབྲེལ་ནི་རེད། གང་ལྟར་ཀྱང་རེད་ར་ཧར་ཕྱོགས་གཉིས་ཟིག་ར་ཚུར་ཕྱོགས་གཉིས་ཟིག་གཉིས་ཀ་མཉམ་འབྲེལ་བསྡད་བཏང་བྱུང་ད་ཚུར་བོད་ལ་བསྒྱུར་ནི་རེད་ལ། དེ་ནི་རྒྱུ་མཚན་གི་བསྒྱུར་སྟངས་གི་རྣམ་པ་འདི་ལ་ཀ་གི་ད་བར་ར་དེ་ན་ཞིག་གི་ཧྲ་གི་འདི་ཚུལ་དང་ལྡན་པ། གནས་ལུགས་དང་ལྡན་པ་ཟིག་རེད་བསམ་གྱི་དེ་མོ་ཟིག་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན། ད་བར་འདི་ད་གོ་ལོ་ཙཱ་བ་ཞིག་གི་ད་རྒྱ་ཡིག་ནས་ཚུར་བོད་ལ་བསྒྱུར་ནས་ན་ཆོག་གི། མི་རིགས་གཞན་པ་ནས་ཚུར་བོད་ཡིག་བསྒྱུར་དགོས་ནས་ན་ཆོག་གི། བོད་ཀྱི་ལོ་ཙཱ་བ་དེ་དག་དེ་གི་སྐད་ཡིག་གཉིས་ལ་བྱང་བ་ཙམ་གྱིས་མི་རིགས་གཞན་པ་གི་རྩོམ་རིག་བརྩམས་ཆོས་དང་ཡང་ན་གཞུང་དེ་དག་དེ་ཚུར་བོད་ལ་བསྒྱུར་གི་བསྡད་ནི་རེད་ལ། དེ་མི་རིགས་གཞན་པ་གཉིས་སྐྱེ་བ་ཞིག་གི་བོད་གི་ཟེར་ན་ཞིག་གི་མེད་གི། ཞིག་གི་མེད་སོང་ད་གོ་ད་མཚམས་མཚམས་མ་ལོ་ཙཱ་སྐབས་ནས་ཡང་ཅིག་ཞན་ཆ་འདྲ་འདྲ་ཡང་ན་ཅིག་མི་འདང་ས་འདྲ་འདྲ་དེ་མོ་བྱུང་རྒྱུ་ཡོད་གི་ཟེར་ན་བྱུང་རྒྱུ་ཡོད་གི། དོན་དག་དེ་གང་ནས་བྱུང་བཏང་ནི་རེད་ཟེར་ན། ལོ་ཙཱ་བ་ཞིག་ཡིན་པའི་ཆ་ནས། མི་རིགས་གཉིས་ཀྱི་སྐད་དང་ཡི་གེ་ལ་བྱང་བ་ཙམ་གྱིས་མི་ཆོག་གི། དེའི་ཕན་ཆད་ཀྱི་མི་རིགས་གཉིས་ཀྱི་ཡུལ་སྲོལ་གོམས་གཤིས། རིག་གནས་ཀྱི་རྒྱབ་ལྗོངས། མཛེས་དཔྱོད་ཀྱི་ལྟ་བ་སོགས་ནི་རེད་ལ། དེ་ཡོངས་རྫོགས་བྱང་ན་ད་གཟོད་ཚུར་བོད་ལ་འདི་གི་ལོ་ཙཱ་བྱས་པ་དང་ཡང་ན་ཡི་གེ་བསྒྱུར་བ་དེ་དག་དེ་ཡང་དག་ཟིག་གནད་ལ་འཁེལ་བ་ཟིག་ནོར་འཆུག་མ་བྱུང་བ་ཟིག་གོ་ནི་རེད་ལ། དེ་མོ་ཟིག་བྱུང་རྒྱུ་རེད། དེ་མིན་དུས་ད་གོ་ཡང་ནོར་འཆུག་བྱུང་དོགས་ནོ་ཆ་ར་ཡོད་གི། ཡི་གེ་ལ་བྱང་བ་ཙམ་གྱིས་འགྱུར་ཡག་པོ་ཟིག་ཨེ་ཡོང་གི་ཟེར་ན་འགྱུར་ཡག་པོ་ཟིག་ཡོང་ནི་ངེས་པ་ར་མེད་གི་མེད་གི། དེ་གི་སྐྱོན་དེ་སེལ་རྒྱུ་གི་ཆེད་ལ་དང་མ་ཡིན་ད་གོ་རྒྱ་གར་གྱི་མཁན་པོ་ཞིག་དང་བོད་ཀྱི་ལོ་ཙཱ་བ་ཞིག་ཡང་ན་རྒྱ་གར་གྱི་མི་སྣ་ཞིག་དང་བོད་ཀྱི་མི་སྣ་ཞིག་གཉིས་ཀ་མཉམ་འབྲེལ་བསྡད་བཏང་བྱུང་ད་ཚུར་བསྒྱུར་ནི་རེད་ལ། དེ་ན་འོ་འདི་གི་གཞུང་འདི་ནང་ན་བཤད་གོ་ནོ་དོན་དག་འདི་གོ་འདི་ངས་བོད་ཡིག་གི་ལ་ཀ་འདི་ཁ་བསྒྱུར་བཏང་ར་ར་འདི་གི་ནང་དོན་དག་འདི་གི་ཚུར་བསྒྱུར་ན་འགྲིག་ཨེ་ཡོད་གི་ཟེར་བསྡད་བཏང་བྱུང་བས་ཕ་རོལ་གི་ཡང་ན་རྒྱ་གར་གྱི་མི་སྣ་དེ་གྱོད་ཁ་ཡིན་ནི་རེད་ལ། དེ་ཡིན་ད་གོ་ད་ཡུལ་སྲོལ་གོམས་གཤིས་དང་འདི་གི་ཀ་གི་ཕ་རོལ་གི་ཡུལ་སྲོལ་གོམས་གཤིས་ཡང་ན་རིག་གནས་ཀྱི་རྒྱབ་ལྗོངས་ལ་སོགས་པ་མི་མཐུན་ནོ་གི་དོན་དག་བྱུང་རྒྱུ་རེད་ཟེར་ན་བྱུང་རྒྱུ་མ་རེད། དེ་མིན་ད་གོ་ལོ་ཙཱ་བ་ཟེར་ད་གོ་སྐད་དང་ཡི་གེ་གཉིས་ལ་བྱང་བ་ཙམ་གྱིས་ལོ་ཙཱ་ཡག་པོ་ཟིག་ཡོང་ཆོག་ཐོན་ནི་ངེས་པ་མེད་གི། དེའི་ཕན་ཆད་གི་དང་ཆི་ཤེས་བོ་ཟེར་ན་མི་རིགས་གཉིས་ཀྱི་ཡུལ་སྲོལ་གོམས་གཤིས། དེ་འཕྲོ་གི་རིག་གནས་ཀྱི་རྒྱབ་ལྗོངས་ད་ལྟ་ཅི་གོང་ནས་བཤད་ནོ་གི་མཛེས་དཔྱོད་ཀྱི་ལྟ་བ་ཟེར་གོ་ནི་རེད་ལ། དེ་རིགས་ཡོངས་རྫོགས་གོ་བྱང་དགོས་གི་ཟེར་གོ་ནོ་རྒྱུ་མཚན་རེད་ད་གོ་དེ་རེད། དེ་འདི་དག་འདི་ཡིད་ལ་འཛིན་དགོས་ནི་ཟིག་རེད། དེ་འཕྲོ་གི་བསྒྱུར་རྒྱུ་གི་དུས་སྐབས་ག་ལ་ཆ་ནས་བཤད་ཡོང་རྒྱུ་ན་དུས་རབས་བརྒྱད་པ་གི་དཀྱིལ་ཙམ་རེད། ཁྲི་སྲོང་ལྡེ་བཙན་སྐབས་རེད། ཁྲི་སྲོང་ལྡེ་བཙན་སྐབས་ཚུར་བོད་ལ་བསྒྱུར་ནས་ད་ཚུར་བོད་ལ་བསྒྱུར་ནས་བསྟན་འགྱུར་གི་སྐྱེ་བ་བཞག་གོ་གོ། དེ་དང་ན་འུ་ཆོས་དོན་ཚན་གཉིས་པ་གི་ཆ་ནས་བཤད་ཡོང་ན་སྐྱེ་བོ་སོ་ཐིག་རེད། སྐྱེ་བོ་སོ་ཐིག་གི་བརྗོད་བྱ་གཙོ་བོ་རེད། སྐྱེ་བོ་སོ་ཐིག་གི་བརྗོད་བྱ་གཙོ་བོ་ལ་ཀ་གི་མ་གཞི་གཙོ་བོ་ད་འདི་ན་བཤད་ཀྱི་ཟ་གཅིག་ནོ་འུ་ཆོས་ལེགས་བཤད་ཀྱི་བསྟན་བཅོས་ཕལ་ཆེ་བ་ཟིག་གི་བརྗོད་བྱ་གི་ཆ་ནས་བཤད་ཡོང་ན་ཆོས་འཇིག་རྟེན་གཉིས་ཀ་མཚོན་གི་ཡོད་ཟེར་ན་ཆོས་འཇིག་རྟེན་གཉིས་ཀ་མཚོན་གི་ཡོད་དྲ། ཆོས་འཇིག་རྟེན་གཉིས་ཀྱི་ནང་གི་ལེགས་བཤད་ཀྱི་བསྟན་བཅོས་ཕལ་ཆེ་བ་ཟིག་གི་མཚོན་གོ་ནོ་གཙོ་བོར་གང་མཚོན་གི་ད་ཟིག་གི་ཟེར་ན་འཇིག་རྟེན་གྱི་ཆ་གཙོ་བོར་མཚོན་པ་རེད། འཇིག་རྟེན་གྱི་ཆ་གཙོ་བོར་མཚོན། དེའི་ཁ་ཞོར་ར་ད་ཆི་ཡོད་གི་ཟེར་ན་ཆོས་མཚོན་ཡོད་པ་རེད། འཇིག་རྟེན་མི་ཆོས་ཟེར་གོ་ནི་རེད་ལ། འཇིག་རྟེན་མི་ཆོས་གཙོ་བོར་མཚོན་པ་དང་དེའི་ཁ་ཞོར་ར་ད་དམ་པའི་ལྷ་ཆོས། དུ་བཤད་གོ་གི། གཉིས་ཀ་མཚོན་གོ་གི་ཟེར་ན་མཚོན་གོ་གི་ར། གཉིས་ཀའི་ནང་ན་ཡང་ཚིག་གི་ཟིག་མང་ཉུང་འདི་བརྗོད་བྱ་གི་མང་ཉུང་གི་ཆ། ཡང་ན་བརྗོད་བྱ་གཙོ་ཕལ་གི་ཆ་ཟེར་གོ་ནི་ལ། ད་དབྱེ་བ་དགར་ཆོག་གི་ལ་ཀ་གི། འཇིག་རྟེན་མི་ཆོས་གི་ཆ་གཙོ་བོར་སྟོན་གོ་ནོ་འདི་འུ་ཆོའི་ལེགས་བཤད་བསྟན་བཅོས་སྤྱི་གི་ཁྱད་ཆོས་ལྟ་བུ་དེ་མོ་རེད། ད་འུ་ཆོས་འདི་གི་ལེགས་བཤད་བསྟན་བཅོས་མང་ཟིག་བལྟས་ན་ཤེས་ཐུབ་གི། དཔེ་འཇོག་རྒྱུ་ན་འུ་ཆོས་འདི་གི་ས་སྐྱ་ལེགས་བཤད་ལྟ་བུ་རེད་ད་གོ་ར། ས་སྐྱ་ལེགས་བཤད་ལ་འུ་ཆོས་སློབ་འབྲིང་ནང་གི་སྦྱངས་མྱོང་ནི་རེད། ས་སྐྱ་ལེགས་བཤད་ལ་རབ་ཏུ་བྱེད་པ་དགུ་ཡོད་ནི་ཐ་མོ། མཁས་པ་བརྟག་པ། བླུན་པོ་བརྟག་པ། པད་མ་བརྟག་པ། ཡ་རབས་བརྟག་པ། ངན་སྤྱོད་བརྟག་པ་ཟེར་དེ་དང་ཆུང་རབ་ཏུ་བྱེད་པ་དགུ་ཡོད་ནི་རེད། དགུ་བོ་ནང་གི་ཨ་ཐུར་གི་མཐའ་མཇུག་རབ་ཏུ་བྱེད་པ་དགུ་བ་མོ་ད་ཆོས་བརྟག་པ་རེད། དེ་རེད་ད་ཀོ་ལེའུ་གྲངས་ཚད་གི་ཆ་ལས་བྱུང་བཤད་ལས་སོང་ན་ར། ལེའུ་རབ་ཏུ་བྱེད་པ་དགུ་ཡོད་གི། རབ་ཏུ་བྱེད་པ་དགུ་བོ་ནང་གི་དགུ་ཆ་གི་བརྒྱད་ནི་འཇིག་རྟེན་མི་ཆོས་བཤད་པ་དང་། དགུ་ཆ་གི་གཅིག་གི་ད་ད་གཟོད་དམ་པའི་ལྷ་ཆོས་བཤད་གོ་ནི་རེད་ལ། འོ་དེ་དགུ་ཆ་རབ་ཏུ་བྱེད་པ་ལེའུ་ཟེར་ན་ཆོག་གི། ལེའུ་དགུ་བོ་ནང་གི་དགུ་ཆ་གི་བརྒྱད་གི་འཇིག་རྟེན་བཤད་ལེ་རེད་ར། དགུ་ཆ་གི་གཅིག་གི་ད་ད་གཟོད་ཆོས་བཤད་གོ། དེ་དེ་སོང་ད་གོ་རེད་ར། ཆོས་འཇིག་རྟེན་གཉིས་ཀ་བཤད་གི་ཡོད་གི་ཟེར་ན་བཤད་གི་ཡོད་གི་ར། གཙོ་བོ་འཇིག་རྟེན་གི་སྐོར་འདི་གཙོ་བོ་ལ་བཤད་གོ་ཟེར་གོ་ནི་རེད་ལ། རེད། དེ་དང་དེ་བཞིན་གི་ད་སྐྱེ་བོ་སོ་ཐུག་གི་ནང་ན་ར། ཆོས་དང་འཇིག་རྟེན་གཉིས་ཀ་བཤད་གི་ཡོད་གི་ཟེར་ན་བཤད་གི་ཡོད་གི་ར། མ་གཞི་གཙོ་བོ་འཇིག་རྟེན་གི་སྐོར་འདི་དག་འདི་གཙོ་བོ་ལ་བཤད་གི་ད་གོ། ད་དེ་ར། མ་གཞི་གཙོ་བོ་རྩོམ་པ་པོ་གི་ཀ་གི་དངོས་ཡོད་རིང་ལུགས་ར་འཆར་ཡན་རིང་ལུགས་ཀྱི་སྙིགས་རྩིས་གོ་བརྡ་དང་ཆུང་ནས་དོན་ལྡན་པ། དངོས་སུ་མཐོང་རྒྱུ་ཡོད་པ། དངོས་སུ་རིག་རྒྱུ་ཡོད་པ་ཟེར་གོ་ནི་རེད་ལ། དེ་མོ་གི་དཔེ་མང་ང་དྲངས་དེ་དང་ཆུང་ད་བརྗོད་བྱ་གི་ལ་ཀ་གི་མ་གཞི་གཙོ་བོ་ཆི་བཤད་གོ་གི་ཟེར་ན། འཇིག་རྟེན་གྱི་སྐྱེ་འགྲོ་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་དྲང་དགོས་གི། ལྟ་སྤྱོད་དོན་ལ་གནས་དགོས་གི། མི་གཤིས་བཟང་ཟིག་བྱ་དགོས་གི། མི་རྣམ་དག་ཟིག་བྱ་དགོས་གི། མི་ཚུལ་ལྡན་ཟིག་བྱ་དགོས་ཟེར་དེ་དང་ཆུང་མ་གཞི་གཙོ་བོ་མི་གི་ཀུན་སྤྱོད་ཀྱི་ཕྱོགས་ལ་སློབ་གསོ་གཏོང་བ་དེ་བརྗོད་བྱ་གཙོ་བོར་བཟུང་བ་རེད། མི་གི་ཀུན་སྤྱོད་ཀྱི་ཕྱོགས་ལ་སློབ་གསོ་གཏོང་བ་ཟེར་གོ་ནི་རེད་ལ། འདི་བརྗོད་བྱ་གཙོ་བོར་བཟུང་ཡོད་གི། དེ་འཕྲོ་གི་སྤྱིར་གི་སྐྱེ་བོ་སོ་ཐུག་འདི་དག་འདི་བརྩམས་ཆོས་འདི་སྤྱི་བསྡོམས་པས་ཤོ་ལོ་ཀ་86་བོ་ནང་གི་ཤོ་ལོ་ཀ་དང་པོ་ར། གཉིས་པ་གཉིས་ཀ་མཆོད་བརྗོད་དང་རྩོམ་པར་དམ་བཅའ་བ། ཤོ་ལོ་ཀ་ཨ་ཐུར་གི་རྗེས་མ་བོ་དགེ་བ་བསྔོ་བའི་ཤོ་ལོ་ཀ་རེད། ཤོ་ལོ་ཀ་གསུམ་པོ་འདི་ཕུད་བཏང་ནོ་གི་བརྗོད་བྱ་དངོས་ལ་དེ་གི་ནང་དོན་གྱི་ཆ་ནས་དབྱེ་བ་དགར་ན་དབྱེ་བ་གཉིས་སུ་དགར་ན་ཆོག་གི། ད་ལྟ་ཅི་གོང་ནས་བཤད་ཟིན་པ་རེད། ཆོས་དང་འཇིག་རྟེན་གཉིས་ཀ་རེད། ཐོག་མར་བཤད་གོ་ནོ་འདི་འཇིག་རྟེན་གྱི་ཕྱོགས་ཟེར་ན་ཆོག་གི། ད་གང་ལྟར་ཀྱང་འཇིག་རྟེན་གྱི་མི་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་དྲང་དགོས་གི། ལྟ་སྤྱོད་གཉིས་ཀ་དོན་ལ་གནས་དགོས་ཟེར་ནི་རེད་ལ། དེ་འཕྲོ་གི་མི་གཤིས་བཟང་རྣམ་དག་ཚུལ་ལྡན་བྱ་དགོས་ཟེར་གོ་ནོ་སྐོར་འདི་དག་འདི་གཙོ་བོ་ལ་བཤད་གི་ད་ནི་རེད། འདི་དོན་ཚན་དོན་གྱི་ཆ་ནས་ཡིན་ན་རྣམ་པ་དང་པོ་གི་རྒྱབ་རེད། ཆེས་འདི་ལྟར་ད་འདི་མོ་མཚོན་གོ་མོ། དེའི་བར་གི་ང་རྒྱལ་མེད་པའི་སྒོ་ནས་རིག་པའི་གནས་ལ་འབད་དགོས་སོ། དེ་འཕྲོ་གི་ལུས་ངག་ཡིད་གསུམ་ཚུལ་དང་ལྡན་པ་ཞིག་བྱེད་དགོས་གི་ཟེར་གོ་ནོ་དེ་མོ་སྐོར་སྟོན་ནོ་གི་ཤོ་ལོ་ཀ་ཡང་ཧ་ཅང་མང་པོ་ཡོད་གི། དཔེ་འཇོག་རྒྱུ་ན་འདི་ན། ཡོན་ཏན་དག་ལ་འབད་བྱ་ཡི། འགྱིང་ཚུལ་དགོས་པ་ཅི་ཞིག་ཡོད། འོ་མ་མེད་པར་གྱུར་པའི་བ། དྲིལ་བུར་དག་ཀྱང་ཉོ་བར་མི་འདོད་ཟེར་ནི་རེད་ལ། ད་ནང་དོན་གི་ལ་ཀ་འགྲེལ་ལས་མི་དགོས་གོ་ཆ་ནས་གོ་གི། དེ་འཕྲོ་གི། མི་གང་སེམས་ནི་མི་རྒོད་ཞིང་། བྱས་པ་གཟོ་དང་བྱས་པ་ཚོར། བྱས་པ་ཆུད་ཟོས་མི་བྱེད་པ། དེ་དག་མཁས་པས་རབ་ཏུ་བསྔགས་ཟེར་ག། འོ་འདི་མོ་ལྟ་བུ་རེད། དེ་ལྟ་སྐོར་མི་གང་ཞིག་ཡིན་ཀྱང་དེ་དག་གི་སེམས་ནི་སེམས་རྒྱུད་ཞི་ཞིང་དུལ་བར་གནས་དགོས་གི་དེ་ཟེར་ནི་རེད་མོ། སེམས་ནི་མི་རྒོད་ཅིང་ཟེར་གོ་ནོ། དེ་འཕྲོ་གི་བྱས་པ་གཟོ་དང་བྱས་པ་ཚོར། བྱས་པ་ཆུད་ཟོས་མི་བྱེད་པ་ཀ་དྲིན་བྱས་པ་རེད། དྲིན་བྱས་པ་ལ་དྲིན་གཟོ་བ་དང་། དྲིན་བྱས་པ་དྲིན་ཡིན་པ་ཚོར་བ་ཤེས་པ། དེ་འཕྲོ་གི་དྲིན་བྱས་པ་ཆུད་ཟོས་སུ་གཏོང་མི་ཉན་གི། ཆུད་ཟོས་སུ་གཏོང་མི་ཉན་གི་ཟེར་ན་ཤེས་གི། ཆུད་ཟོས་མི་བྱེད་པ་ཟེར་ནོ་ཆུད་ཟོས་སུ་མི་གཏོང་བ་ལྟ་བུར་སྐད་ཆ་བཤད་རྒྱུ་ན། དེ་དག་དེ་རེད། དེ་མོ་ཟིག་ཐ་གོ་ད་ངེས་པར་དུ་མཁས་པ་གིས་རབ་ཏུ་བསྔགས་ཟེར་ཐ་གོ། འདི་མི་གི་ཀུན་སྤྱོད་ཀྱི་ཕྱོགས་བཤད་གི་ད་ནི་རེད། མ་གཞི་གཙོ་བོ། སེམས་རྒྱུད་ཞི་ཞིང་དུལ་བར་དགོས་པ་དང་། མི་གཞན་གྱིས་ད་ལྷག་པར་དུ་འུ་ཆོ་ལྟ་བུ་མཚོན་རྒྱུ་ཡིན་ན། སློབ་གྲྭའི་འཚོ་བ་དང་འབྲེལ་ཡོང་ན། ཕ་མ་དང་གཉེན་ཉེ་ལ་སོགས་པ་གིས་ཆུང་རི་ཐ་གོ་ན་མ་གི་སློབ་གྲྭ་འགྱོ་རྒྱུ་གོ་སྐབས་བསྐྲུན། གོ་སྐབས་བསྐྲུན་པ་དེ་དག་ད་འུ་ཆོ་ལ་མཚོན་རྒྱུ་ཡིན་ན་དྲིན་བྱས་པ་རེད་མོ། རེད་ལ། འོ་དེ་དྲིན་གཟོ་དགོས་པ་རེད། ད་དྲིན་གཟོ་དགོས་པ་དེ་དག་ད་ར་ཆེ་སོང་ནས་བཤད་ཡོང་ན། སློབ་གྲྭ་ནང་ཡོང་ན་རིག་གནས་ཡོན་ཏན་ཟིག་སྦྱངས། མཐར་ཕྱིན་སོང་དེ་དང་ཆུང་ནས་ར་མི་རིགས་ཀྱི་བྱ་བ་ཟིག་ལས། མི་རིགས་ཀྱི་སློབ་གསོ་དང་རིག་གནས་ཀྱི་བྱ་བ་ཟིག་ལས་དེ་རི་ཐ་གོ་ཆེ་ཆུང་ནས་བཤད་སོང་ན་དེ་ར་དྲིན་གཟོ་བ་རེད། དེ་མ་མཐའ་ཡིན་རི་ཐ་གོ་ར་སློབ་གྲྭ་ནང་གི་སློབ་གཉེར་འདུག་གོ་ཟིག་བདེ་བླག་ངང་ནས་མཐར་ཕྱིན། སྤྱི་ཚོགས་སྟེང་སོང་བྱ་བ་ཟིག་ལས་ཡོང་། ད་ནི་ཕ་མ་གཉིས་ཀྱི་སྐུ་ཚེ་སྨད་ལ་ཞབས་ཕྱི་བསྙེན་བཀུར་སྒྲུབ་ན་ར་དྲིན་གཟོ་ནི་རེད་མོ། རེད་ལ། འོ་ད་དེ་ར་ཡིད་ལ་དྲན་གི་མེད་རི་ཐ་གོ་ད་འགྲིག་གི་མེད་ནི་རེད། དེ་འཕྲོ་གི་དྲིན་བྱས་པ་ཡིན་པ་དྲིན་ཡིན་པ་ཚོར་དགོས་པས། ཚོར་དགོས་པ་རེད། འདི་ན་ཅིག་སློབ་གསོ་གཏོང་ཕྱོགས་ཀྱི་འུ་ཆོའི་བོད་དང་མི་རིགས་གཞན་པ་ཡང་མི་གཅིག་ས་གི་ཆ་ཟིག་ཨེ་ཡོད་ལ་བསམ་གྱི་དེ་མོ་ཟིག་རེད། འུ་ཆོའི་བོད་ཀྱི་ཆུང་རི་ཐ་གོ་ན་མ་གི་རེད། དེ་ཕ་མ་བཀའ་དྲིན་ཆེ་ནི་རེད། ངོ་མ་ཆུང་རི་ཐ་གོ་ན་མ་གི་འབུ་ཉོར་ཉོར་རེ་ཉོར་རེ་ཡོང་ནི་རེད། དེ་འཕྲོ་གི་ག་གི་སློབ་གྲྭ་ར་ཆེ་འབྲིང་ཆུང་གསུམ་ཟེར་ན་ཆོག་ནི་རེད་ལ། དེ་ར་མཐུན་རྐྱེན་མང་བོ་སྒྲུབ། སྡུག་མཐོང་ནི་རེད་ར། རྔུལ་ཆུ་མང་བོ་བཞུར་རེ་ནས་དཀའ་ལས་མང་བོ་བརྒྱབ་ནི་རེད་ར། སློབ་གྲྭ་འགྱོ་རྒྱུ་གི་གོ་སྐབས་བསྐྲུན་ནོ་འདུག་འདི་ད་དྲིན་ཡིན་ནི་རེད་ཟེར། དྲིན་ཆེན་ཡིན་ནི་རེད་ཟེར། དེ་གི་ཀུན་སློང་དེ་དག་ད་རྒྱུན་ལྡན་གི་ར་རྒྱུད་ལ་འཇོག་གི་འདུག་ནི་དེ་མོ་ཟིག་རེད། སློབ་གྲྭ་བསྐྱལ་གོ་ནོ་འདི་ར་ཕ་མ་གི་དྲིན་ཡིན་ནི་དྲིན་ཆེན་ཡིན་ནི་ཟེར་ར་དེ་གི་བསམ་བློ་དེ་ཅང་གོ་དེ་འུ་ཆོས་རྒྱུད་ལ་འཇོག་གི་འདུག་གཞན་པ་ཡིན་ན་དེ་མོ་ཟིག་མིན་ཁ་ཟིག་རེད། དཔེ་འཇོག་རྒྱུ་ན། དེ་གི་སློབ་གསོ་གཏོང་ཕྱོགས་མི་གཅིག་ནོ། རིགས་མི་འདྲ་བ་གཉིས་བྱུང་གཏོང་ནོ་རྒྱུ་མཚན་གི་མཇུག་འབྲས་ར་རིགས་གཉིས་བྱུང་གཏོང་གི། ད་འུ་ཆོ་བོད་རིགས་ད་ཀོ་དཔེ་འཇོག་རྒྱུ་ན་རྒྱུན་ལྡན་གི་ར་ཨོ་ཕ་མ་བཀའ་དྲིན་ཆེ་ནི་རེད་ཟེར་དེ་རྒྱུན་ལྡན་གི་ཤ་བ་ཤ་ཉེ་ན་ཆོག་གི། རྒྱུན་ལྡན་གི་སློབ་གསོ་སྐབས། དེ་འཕྲོ་གི་འུ་ཆོ་འཇིག་རྟེན་མི་ཆོས་སྐོར་ན་ཆོག་གི། ཡོངས་རྫོགས་ནས་དེ་ཁ་བཤད་གི་འདུག་ནི་རེད་མོ། བཤད་གི་འདུག་ད་མཇུག་འབྲས་ཟིག་ག་བཟང་བོ་ཟིག་གང་བྱུང་གི་ཟེར་ན་འུ་ཆོ་བོད་གི་བརྒྱ་ཆའི་100་ཟེར་ན་མི་ཤེས་གི་ར། ཕལ་ཆེ་བ་ཟིག་གི་ཕ་མ་གཉོར་སྐྱོང་མི་བྱེད་པ། ཡང་ན་ཁྱིམ་ནས་སྒོ་ཕུད་བཏང་ནི་འདྲ་འདྲ། ཁྱིམ་མ་སློང་མོ་གི་འདི་གི་སྒོ་ཐུར་སློང་མོ་གི་འཇུག་ཞིག་དང་ཁ་ལྟ་བུ་ཁ་ལྟ་བུ། དེ་མོ་གི་དོན་དག་མི་བྱུང་གི། དེ་སློབ་གསོ་གཏོང་ཕྱོགས་གི་མཇུག་འབྲས་ཤིག་རེད་ལ། སློབ་གསོ་གཏོང་ཕྱོགས་གཞན་པ་ཞིག་ནོ་ཆི་ཟེར་ན། ཕ་མ་གི་ཞ་ཡི་དེ་དག་དེ་སློབ་གྲྭ་ཡར་ནར་སོན་གི་ཞིག་སྐྱེད་སྲིང་བྱས། སློབ་གྲྭ་ཆེ་འབྲིང་ཆུང་གསུམ་པ་བསྐྱལ་དགོས་ནོ་དེ་དག་དེ་འགན་ཁུར་ཡིན་ཟེར་སློབ་གསོ་གཏོང་ཕྱོགས་ཟེར་ར་གོ་མོ། རེད་ལ། འགན་ཁུར་ཡིན་ཟེར་སློབ་གསོ་གཏོང་ཕྱོགས་ཟེར་ར་གི། ད་རྒྱ་སྐད་མ་ལོག་ན་义务ཟེར་ནི་རེད་ལ། འོ་དེ་དག་དེ་འགན་ཁུར་ཡིན་ཟེར་དེ་དང་ཆུང་སློབ་གསོ་གཏོང་ཕྱོགས་སོགས་གི། དེ་ག་སློབ་གསོ་གཏོང་བར་ད་ཀོ་ཡང་མཇུག་འབྲས་ངན་པ་བྱུང་གཏོང་གི། ཞ་ཡི་དེ་ར་སློབ་མ་དེ་ག་ར་ཆི་བསམ་གི་ཟེར་ན། འོ་ཁྱེད་ང་ཡར་ལག་ཆགས་གི་འཇུག་དགོས་ནོ་རེད། ཡང་ན་སློབ་གྲྭ་བསྐྱལ་དགོས་ནོ་ཁྱེད་འགན་ཁུར་དྲི་མོ། ཕ་མ་ཁྱེད་འགན་ཁུར་དྲི་མོ། དེ་ཟེར་བ་མ་གཏོགས་དྲིན་ཆེན་ཡིན་ནི་ཟེར་གོ་ནོ་བསམ་བློ་ད་སྐྱེ་གི་ཟེར་མི་སྐྱེ་གི། སློབ་གསོ་གཏོང་ཕྱོགས་མ་གཅིག་ནི་རེད་མོ། མ་གཅིག་ནོ་རྒྱུ་མཚན་གི་ད་བར་གི་སྤྱི་ཚོགས་ནང་ན། བུ་གཉིས་རེ་གསུམ་རེ་ཡོད་ཀྱང་ཕ་མ་ལ་ཞབས་ཕྱི་བསྙེན་བཀུར་མི་སྒྲུབ་པ། ཡང་ན་ཕ་མ་ཁེར་རེ་ཧེ་གཏོང་ནི་འདྲ་འདྲ། སྐུ་ཚེ་མི་ལ་ཐོན་ན་ཁེར་འདུག་གི་ཞིག་གཏོང་ནི་འདྲ་འདྲ། སྲང་ཧེ་གཏོང་ནི་འདྲ་འདྲ། དེ་མོ་གི་དོན་དག་བྱུང་རྒྱུ་མང་གི་མོ། དེ་ནོ་རྒྱུ་མཚན་གི་སློབ་གསོ་གཏོང་ཕྱོགས་རྣམ་པ་གཉིས་གི་མཇུག་འབྲས་ངན་པ་གཉིས། མཇུག་འབྲས་མི་འདྲ་བ་གཉིས་བྱུང་བཏང་ནི་རེད་ལ། འོ་ད་ད་འུ་ཆོ་བོད་ཡིན་གྱི་ན་ད་གི་འདི་ནས་དྲིན་ཆེ་བ་ཡིན་པ་ཚོར་དགོས་པ་དེ་ཤེས་དགོས་གི། དྲིན་ཆེ་བ་ཡིན་པ་ཚོར་དགོས་གི། ཤེས་དགོས་ག། འོ་དེ་དོ་དེ་རེད། དེ་འཕྲོ་གི་བྱ་བ་ཆུད་ཟོས་མི་བྱེད་པ་རེད། ད་དྲིན་ཆེ་བ་དེ་ཆུད་ཟོས་སུ་མི་གཏོང་བ་རེད། ད་འུ་ཆོས་སློབ་མའི་འཚོ་བ་དང་འབྲེལ་ཡོང་བར་ད་ཁོ་ཤེས་ཐུབ་གི། ཕ་མ་གི་སྡུག་མཐོང་ནས་ར་སྒོར་རྡོག་ཆ་ཚིག་སོགས་དེ་ནས་འུ་ཆོ་སློབ་གྲྭ་འགག་ནོ་དེ་དོ་དེ་འུ་ཆོས་ར་སློབ་གྲྭ་ནང་འོང་དེ་དང་ཆུང་སློབ་སྦྱོང་ཡག་པོ་ཡིས་ཕ་མ་གི་རེ་བ་སྟོང་ཟད་མ་བཏང་བདེ་བླག་གང་ནས་མཐར་ཕྱིན་རྒྱུད་ལ་རིག་གནས་ཡོན་ཏན་འབྱོར་དེ་དེ་བཏང་ན་ད་ཆེ་ནི་རེད་ཟེར་ན་འདི་གི་དྲིན་ཆེ་བ་དེ་ཆུད་ཟོས་སུ་མ་བཏང་ནི་རེད། དེ་མིན་ན་དེ་དང་ཆུང་ནས། ཕ་མ་གི་སྡུག་མཐོང་ནི་རེད། སྒོར་རྡོག་ཆ་ཚིག་ཀི་རེ་ཡོང་ནོ། རང་ང་གོ། སློབ་གྲྭ་ནང་གི་སློབ་སྦྱོང་ལེགས་པོ་མི་བྱེད། སྒྲིག་ལམ་ལེགས་པོ་མི་སྲུང་། མི་སྲུང་། ཉི་མ་ཕུད་ཐུབ་པའི་དེར་ད་ཁོ་ད་དྲིན་ཆེ་བ་དེ་ཆུད་ཟོས་སུ་བཏང་གཏོང་ནོ་རེད། ཆུད་ཟོས་སུ་བཏང་གཏོང་ནོ་རེད་ཟེར་བཤད་ན་ཆོག་གི། ངས་དེ་གི་འདུག་གོ་གོ། ཆི་འདང་ཟིག་རྒྱོབ་དྲ། དེ་མོ་ལྟ་བུ་རེད་ཡ། ད་འུ་ཆོའི་སློབ་མའི་འཚོ་བ་དང་འབྲེལ་ཡོང་ནས་ཤོ་ལོ་ཀ་འདི་འབྲི་རྩིས་ནི་རེད་ལ། འོ་དེ་རེད་ཡ། དེ་མན་ཆད་ལ་འོང་ཐག་གོ། ཡ་རབས་ཚུལ་མེད་ཁེངས་པས་ཤིན་ཏུ་ང་རྒྱལ་ཆེ། གཡོ་སྒྱུ་དད་མེད་ཁ་བཞིན་ཤིན་ཏུ་མི་སྐྱོར་མ། གཟི་ལམ་ཕྲག་དོག་སྐམ་དང་ཁྲེལ་མེད་ངོ་ཚ་བྲལ། མི་དེ་རང་གི་བུ་རུ་གྱུར་ཀྱང་གཞན་བཞིན་སྤང་བར་བྱ་དེ་ཟེར་ནི་རེད། ད་འདི་ནང་ན་ཁེ་རེ་ནང་དོན་འབྲེལ་ཡིན་མི་གོ་གི། མི་གོ་ནི་ཟེར་ན་འདི་ན་གཟི་ལམ་ཟེར་གོ་ནོ་གི་ཐ་སྙད་ཀ་མི་གོ་ན་ཐང་། གཟི་ལམ་ཟེར་གོ་ནོ་ཀ་མ་བརྟགས་པའི་སྤྱོད་པ། རྟོག་དཔྱོད་ཞིབ་འཇུག་མ་བྱས་པའི་སྤྱོད་པ་བྱ་སྤྱོད་དེ་དག་དེ་རེད། དེ་རེད། དེ་དང་ན་འུ་ཆོས་ནང་དོན་རྣམ་པ་དང་པོ་བཤད་དང་ཐ། ནང་དོན་རྣམ་པ་གཉིས་པ་གི་ལ་གི་ཡོང་ན། ག་རེ་བྱས་ནས། འདི་གི། ད་ཆོས་ཕྱོགས་བཤད་གི་ད་ནི་རེད། དགེ་བའམ་མི་སྡུག་པའི་ལས་སྤང་ཡིན་ནི་རེད། སྤང་དགོས་གི། དེ་འཕྲོ་གི་ལས་རྒྱུ་འབྲས་མི་བསླུ་བ་ཡིན་པ་ཤེས་དགོས་གི། དེ་འཕྲོ་གི་ཕར་ཕྱིན་དྲུག་ཉམས་སུ་ལེན་དགོས་གི་ཟེར་གོ་ནོ་དེའི་སྐོར་དུ་བསྟན་ཡོང་ནི་རེད་ལ། དེ་རེད། དེ་དང་ན་འདི་ཤོ་ལོ་ཀ་དང་པོ་ནང་ན་ཆི་བཤད་གི་ཟེར་ན། རང་ལུས་དག་ལ་ཚེར་མ་ཡི། ཚེར་མ་ཡི། རྩེ་མོའང་བཟོད་པར་མི་འགྱུར་ན། གཞན་གྱི་ལུས་ལ་མཚོན་དག་གིས། སྲོག་དང་བྲལ་བ་ཅིའི་ཕྱིར་བཟོད། འདི་ཟེར་ག། འདི་ནང་ནས་ཤོ་ལོ་ཀ་འདི་ནང་གི་མ་གཞི་གཙོ་བོ་གང་བཤད་གི་དང་ནོར་ཟེར་ན། སྲོག་གཅོད་པའི་ཉེས་དམིགས་ལ་འཛེམ་དགོས་གི་ཟེར་གི་དང་ནོར། སྲོག་གཅོད་པའི་ཉེས་དམིགས་ལ་འཛེམ་དགོས་ཟེར་གི་དང་ནོར། རང་གི་ལུས་སྟེང་ལ་ཚེར་མ་ཟིག་ཟུག་སོང་ནོ་ར་དེ་གི་ན་ཚ་གི་སྡུག་བསྔལ་དེ་བཟོད་བསྲན་བྱེད་མི་ཐུབ་པ་ཟིག་སྐྱེ་གི་དེ་ཟེར་ནོར་ལ། དེ་དང་ན་ད་གཞན་གི་ལུས་སྟེང་ལ་མདའ་དང་མདུང་གྲི་ལ་སོགས་པ། དེ་མོ་འཕངས་ནི་རེད་ར། གཞན་པ་གི་སྲོག་གཅོད་གཅོད་དུ་དོག་ད་ཅི་ཕྱིར་བཟོད་ཀྱི་བཟོད་ནི་མ་རེད་ཟེར། མ་གཞི་གཙོ་བོ་འདི་ནང་ན་བཤད་གོ་ནོ་སྲོག་གཅོད་པའི་ཉེས་དམིགས་ལ་འཛེམ་པ་དེ་བཤད་གོ་ནོ། ད་མ་གཞི་གཙོ་བོ་ཆོས་ཕྱོགས་ནས་བཤད་གི་ད་ནོ་རེད་མོ། འདི་ར་ཆོས་ཕྱོགས་ནས་བཤད་འདིར། དེ་འཕྲོ་གི་ཡོ་བྱད་ལྡན་ལ་སེར་སྣས་ཀྱང་། བསླངས་ན་ཁྲོ་བ་དང་བཅས་པ། སྡུག་བསྔལ་ཆེན་པོས་ནོན་འགྱུར་ཏེ། ཕྱི་མ་རེ་ཡི་མི་སྡུག་བཞིན་དེ་ཟེར་གི། དེ་ན་ཡོ་བྱད་ལྡན་པ་ཀ་འབྱོར་བ་ལྡན་པ་རེད། འབྱོར་བ་ལྡན་པའི་མི་ལ་སེར་སྣ་ཆེ། སྤྱིར་བཏང་ནས་བཤད་ན། དེ་སློང་མོ་བ་ཟིག་བོར་ཐག་གོ་ཁོས་རྒྱུ་ནོར་ལ་སོགས་པ་ཡང་ན་ཁ་ཟས་ལ་སོགས་པ་བསླངས་ན་ཆི་གི་ཟེར་ན་ཁྲོ་བ་དང་བཅས་ཏེ་ད་སྟེར་གི་ཟེར་གོ་ནི་རེད། འདི་སྦྱིན་པ་རྣམ་དག་གི་སྐྱེ་བ་འགྱོ་གི་ཟེར་ན་མི་འགྱོ་གི་ཟེར་གོ་ནི་རེད། ཁྲོ་བ་དང་བཅས་ཏེ་སྦྱིན་པ་གཏོང་གོ་ནི་རེད་ལ། དེ་འཕྲོ་གི་བར་གི་ཁྲོ་བ་དང་བཅས་ཏེ་སྦྱིན་པ་བཏང་བ་དང་ཡང་ན་སྦྱིན་པ་གཏོང་བའི་སྐབས་སུ་སེར་སྣ་སྐྱེས་ཏེ་དེ་ལྟར་ཐག་གོ་ད་སྡུག་བསྔལ་ཆེན་པོ་གི་ནོར་འགྱོ། སྐྱེ་བ་ཕྱི་མ་ལ་རྣམ་སྨིན་ཆེན་པོ་འཁོར་ར་ཟེར་གོ་ནི་རེད། དེ་ཇི་ལྟ་བུ་ཞིག་ཡིན་ཟེར་ན་ད་ཕྱི་མ་རེ་ཡི་མི་སྡུག་བཞིན་ཟེར་གི། ཕྱི་མ་རེ་ཡི་མི་སྡུག་ཟེར་གོ་ནོ་ཚིག་རྐང་རྗེས་མ་བོ་འདུག་འདི་དཔེ་རེད། དཔེ་འདི་འདུག་འདི་རྒྱ་གར་གྱི་དམངས་ཁྲོད་གཏམ་རྒྱུད་ཟིག་ག་སྦྱར་བཏང་ནི་རེད། རྒྱ་གར་གྱི་དམངས་ཁྲོད་གཏམ་རྒྱུད་དེ་ནང་གི་ཆི་ཟེར་གི་ཟེར་ན། སྔ་ན་དགྲ་བཅོམ་པ་ཟིག་སོང་བའི་ག་གི་ལྷུང་བཟེད་བཟུང་བའི་སོང་ནས་ར་བསོད་སྙོམས་སློང་གོ་གི། བསོད་སྙོམས་སློང་གོ་ནི་སྐབས་བུད་མེད་ཟིག་གི་ད་གི་བསོད་སྙོམས་མི་འབུལ་ནོ་ཧན་ཆད་གི་ད་ཟ་མ་ཁ་ཟས་མི་འབུལ་བ་རེད་ལ། དེ་ཧན་ཆད་གི་དང་བོ་སྡིགས་མོ་ཡེ་ལས་དེ་ཟིག་དེ་གི་དེ་རྐྱེན་གྱིས་ད་དང་ཆུང་ནས་རྣམ་སྨིན་འཁོར་རེ་ར་སྐྱེ་བ་ཕྱི་མ་བུད་མེད་དེ་གོ་དེ་ཡི་དྭགས་ཤི་མ་རེད་ཟེར་གོ་ནོ་དེ་གི་སྐྱེ་དང་ཟིག་ད་འདི་ན་ཤི་མ་རེད་ཟེར་གི་ད་ནོ་ཡི་དྭགས་ཤི་མ་རེད་ཟེར་གོ་ནོ་དེ་རེད། འགྲོ་བ་རིགས་དྲུག་གི་ན་ཡི་དྭགས་ཟིག་ཟོ་ག་དེ་ཡི་དྭགས་ཤི་མ་རེད་ཟེར་གོ་ནོ་དེ། དེ་གི་སྐྱེ་ནས་གྲོང་དང་གྲོང་ཁྱེར་ནས་སྐྱུག་རོ་དང་མི་གཙང་བ་ལ་སོགས་པ་ཟོས་ནས་འཚོ་བ་རོལ་གོ་ནོ་གི་དེ་མོ་གི་ཡི་དྭགས་ཟིག་གི་སྐྱེ་དང་ཟེར་གོ་ནོ། ད་འདི་ནང་ནས་ག་གི་གཏོང་ཕོད་ཆེ་དགོས་པ། སྦྱིན་པ་གཏོང་དགོས་པ། སྦྱིན་པ་གཏོང་བའི་སྐབས་སུ་ཡང་སྦྱིན་པ་རྣམ་དག་ཟིག་གཏོང་དགོས་པ། སེར་སྣ་སྐྱེས་སྦྱིན་པ་གཏོང་མི་ཉན་གི། ཁོང་ཁྲོ་དང་བཅས་ཏེ་སྦྱིན་པ་གཏོང་མི་ཉན་གི། དེ་ཡང་སྦྱིན་པ་རྣམ་དག་གི་ཅང་མ་རེད། དེ་ག་གི་རྣམ་སྨིན་འཁོར་འཇོག་གི་ཟེར་གོ་ནི་རེད། འོ་དེ་གི་གནས་ལུགས་དེ་བཤད་འདིར། ད་མ་འདྲ་གཙོ་བོ་འདི་ནང་གི་སྦྱིན་པའི་ཕན་ཡོན་དང་སྦྱིན་པའི་ཕན་ཡོན་བཤད་གོ་ནི་སྐབས་ད་སྦྱིན་པ་ནང་གཏོང་གོ་ནི་སྐབས་སུ་སྦྱིན་པ་རྣམ་དག་དང་ཡང་ན་གཏོང་ཕོད་ཆེ་དགོས་པ་དེ་བཤད་ནི་རེད། དེའི་གཞུག་མ་ནི། ག་གི། འགྱོད་པ་མེད་ནི་སྦྱིན་པའི་ཚུལ། ཚུལ་ཁྲིམས་ཚུལ་ནི་མ་བཅོས་པ། བཟོད་པའི་ཚུལ་ནི་ཆོས་ཉིད་ཤེས། བརྩོན་འགྲུས་ཚུལ་ནི་འཆི་བ་དྲན། བསམ་གཏན་ཚུལ་ནི་གཡེང་བ་མེད། རྣམ་པར་ཤེས་ཤེས་རབ་ཚུལ་དེ་ཟེར་གི་གོ། འདི་ནང་གི་ཕར་ཕྱིན་དྲུག་གོ་བཤད་སྟངས་འདིར། ཕར་ཕྱིན་དྲུག་གོ་ནང་གི་དང་པོ་སྦྱིན་པ་རེད་ལ། སྦྱིན་པ་ཞིག་གོ་ནི་འགྱོད་པ་མེད་པ་རེད། འགྱོད་པ་མེད་ནི་སྦྱིན་པའི་ཚུལ། འགྱོད་པ་མེད་ལ་སྦྱིན་པ་བཏང་ནོ་དེ་ཡང་སྦྱིན་པ་རྣམ་དག་ཟིག་གི་སྐྱེ་བ་འཇོག་གོ་ནི་རེད། སེར་སྣ་དང་བཅས་ཏེ་སེར་སྣ་མ་བཅངས་སྦྱིན་པ་བཏང་བ་དང་ཡང་ན་ཁོང་ཁྲོ་མ་ལངས་སྦྱིན་པ་བཏང་བ། ད་འདི་མ་གཞི་གཙོ་བོ་གང་འདེད་གོ་ནི་རེད་ཟེར་ན་སྦྱིན་པ་རྣམ་དག་གོ་དེ་གོ་གང་གོ་ནི་རེད་ཟེར་ན། ག་གི། བྱམས་དང་སྙིང་རྗེ་ལ་བརྟེན་ཏེ་དང་ཆུང་ནི་རེད། གཞན་ཕན་གྱི་ལྷག་བསམ་དག་པོ་ཟིག་ལ་བརྟེན་ཏེ་དང་ཆུང་སྦྱིན་པ་གཏོང་དགོས་ཟེར་གི་ནི་རེད། བྱམས་དང་སྙིང་རྗེ་བརྟེན། གཞན་ཕན་གྱི་ལྷག་བསམ་ཟེར་གོ་ནི་རེད་ལ། དེ་མ་གཏོགས་ད་གཞན་པ་དྲན་གྱི་ཡོད་མི་ཉན་གི། འགྱོད་པ་སྐྱེས་ནས་སྦྱིན་པ་གཏོང་རྒྱུ་ཡོད་གི། དེ་སྦྱིན་པ་རྣམ་དག་གོ་ཅང་མིན་ཟེར་གི་ད་ནི་རེད། ད་འུ་ཆོ་མྱི་སྐོར་ཁག་བརྒྱ་ཕྲག་ལྔ་འཇོག་གོ་ར་ད་སྐོར་ར་ལྔ་བཞི་ལས་འཇོག་གོ་གི་ན་སློང་མོ་བ་ཟོ་ཐོན་གཏོང་གི་ན་མྱི་དང་བོ་གི་དཔེ་འཇོག་གི་ན་སྒོར་མོ་5་བྱིན་གཏོང་གི་ན་གཞུག་མ་བཞི་བོ་གི་སྒོར་མོ་1་རེ་1་རེ་བྱིན་གི་ན་གོམ་པ་ཆ་ཚིག་སོང་ནོ་ཞིག་གི་མྱི་དང་བོ་མོ་དེ་འགྱོད་པ་སྐྱེ་གི་ར། ཨ་ཡོ་ད་ཅི་ད་ངས་ར་སྒོར་མོ་1་བྱིན་ན་ཆོག་ས་གི་ཡ། ལྔ་མང་སོང་ས་གི་དེ་ཟེར་གི་ར་མོ། འགྱོད་པ་སྐྱེ་བཏང་ནི་ར་མོ། ད་ལྟ་བར་ད་སྐོར་ར་སྦྱིན་པ་རྣམ་དག་གི་སྐྱེ་བ་འཇོག་གི་མེད་ཟེར་ནི་རེད། ད་གང་ལྟར་ཀྱང་ར་སྦྱིན་པ་རྣམ་དག་གོ་འདི་གོ་འདི་གཞན་ཕན་སྙིང་རྗེ་ལ་བརྟེན་ཏེ་དང་ཆུང་ནི་ར། ག་གི། མར་གོ། བྱམས་དང་སྙིང་རྗེ་ལ་བརྟེན་པ། དེ་གི་དེ་ལ་བརྟེན་ཏེ་དང་ཡོང་ནོ་ད་ཆི་ཟེར་ན། གཞན་ཕན་གྱི་ལྷག་བསམ་དག་གོ་དེ་རེད། ད་ཧ་ར་དངོས་པོ་དང་རྒྱུ་ནོར་གང་དང་གང་ཟིག་སྦྱིན་པ་གཏོང་གོ་ནི་སྐབས་སུ་ར། ཨོ་ཕ་རོལ་འདི་ཅིག་ཕན་འཇོག་གི་ན་ཕ་རོལ་འདི་ཕན་ཟིག་ཐོགས་འཇོག་གི་ན་བསམ་བློ་གི་བསམ་བློ་དུམ་འདི་གཞན་དྲན་ཉན་གི་ཟེར་ན་མི་ཉན་གི། ད་ལན་དུ་རེ་བ་ལྟ་བུ། འུ་ཆོ་ལ་ལྟ་བུར་ལན་དུ་རེ་བ་ལྟ་བུ་དུ་མོ་རུ་གོ་མོ། ལན་དུ་རེ་བའི་སྦྱིན་པ། ལན་དུ་རེ་བ་ཟེར་ན། ཁ་ལན་སྦྱིན་པ་རེ་གོ་ནི་རེད་ལ། འོ་དེ་དག་དེ་ར་སྦྱིན་པ་རྣམ་དག་ག་འཇོག་གི་མེད་གི་ཟེར་གོ། ལན་དུ་རེ་བའི་སྦྱིན་པ་མང་གི། འོ་ད་བར་སྦྱིན་པ་འདི་མོ་བཏང་བཏང་ན་འདི་གི་ཕན་ཡོན་ལ་བརྟེན་ཏེ་དང་ཆུང་སྐྱེ་བ་ཕྱི་མ་ང་དགའ་མོ་ཟིག་གི་ལོག་འགྱོ་ནི་རེད། དེ་ལན་དུ་རེ་གོ་ནི་རེད་ལ། དེ་ངི་ན་གཞན་ཕན་གྱི་བསམ་པ་དེ་མེད་ལ་རེ་ར་ཐོག་མར་དྲན་འཇོག་ཆི་ཟེར་ཟེར་ན་ཕྱིར་ཁོ་རེ་སྦྱིན་པ། སྦྱིན་ལན་ཆི་ཟིག་ཡོད་གི། དེ་རེ་བཏང་ནི་རེད་མོ། ད་སྦྱིན་པ་རྣམ་དག་གི་སྐྱེ་བ་འཇོག་གི་མེད་ཟེར་ནི་རེད། དེ་འཕྲོ་གི་ད་ཨུ་ཐུག་གི་སྦྱིན་པ་དེ་ལོག་ད་ར་སྦྱིན་པ་རྣམ་དག་གི་སྐྱེ་བ་འཇོག་གི་མེད་གི། ཨུ་ཐུག་གི་སྦྱིན་པ་ཡོད་གི་ཟེར་ན་ཡོད་གི། ད་བར་འུ་ཆོའི་བོད་གི་ས་ཆ་ནས་ར་དཔེ་འཇོག་རྒྱུ་ན་ཁྱིམ་ཚང་གི་མི་ལ་ན་ཚ་བྱུང་བ། ཞིག་ལ་གོད་ཁ་བྱུང་བ་ཟེར་གོ་ནི་རེད་ལ། དེ་མོ་ལྟ་བུ་བར་ད་གོ་ད་འུ་ཆོས་མོ་འདེབས་རྒྱུ་གོ་ནི་རེད། མོ་ཟིག་བཏབ་དེར་ད་གོ་བྱ་བ་རིམ་གྲོ་མེད་ཀྱི་བཟོ་ནི་མ་རེད། བྱ་བ་རིམ་གྲོ་སྐབས་བ་སྦྱིན་པ་གཏོང་རྒྱུ་གི། སྦྱིན་པ་ཟེར་གོ་ནི་ད་དབུལ་ཕོངས་ལ་སྦྱིན་པ་གཏོང་བ་དེ་ཁོ་ན་ངོས་མ་འཛིན་གོ། ཆོས་ཕྱོགས་བ་འགྱུར་སྒོ་བཏང་ན་དེ་ར་ཆོས་ལ་སྦྱིན་པ་གཏོང་བ་རེད། ཆོས་ཕྱོགས་བ་སྦྱིན་པ་གཏོང་བ་རེད། ད་དཔེ་འཇོག་རྒྱུ་ན་ལྷ་རི་རྟེན་བཞེངས་གི་སྐོར་མཆོད་རྟེན་ལ་སོགས་པ་བཞེངས་བ་ཟེར་གོ་ནི་རེད་ལ། དེ་མོ་གི་ཕྱོགས་བ་འུ་ཆོས་སྒོར་མོ་གི་གྲོན་དངུལ་འབུལ་ནི་རེད་ལ། དེ་རིང་ད་སྐོར་ཆོས་ཕྱོགས་བ་སྦྱིན་པ་བཏང་ནི་རེད། ཡིན་ནོ་མིན་ན་སློང་མོ་བ་ཟིག་སྟེར་དགོས་ནི་ངེས་པ་གི་ཟེར་ན་མེད་གི། དེ་ལྟ་བུ་རེད། དེ་རིང་ད་སྐོར་ད་ལན་དུ་རེ་བའི་སྦྱིན་པ་གཏོང་གི་མོ། དཔེ་འཇོག་རྒྱུ་ན་ག་གི་བྱ་བ་རིམ་གྲོ་མང་ང་ཟིག་ཞིག་གཏོང་རྒྱུ་ན་ད་ཆོས་ཕྱོགས་བ་སྦྱིན་པ་གཏོང་བ་ལ་སོགས་པ་ཡང་ན་དབུལ་ཕོངས་ལ་སྦྱིན་པ་གཏོང་བ་ར་ཡོད་སྲིད་ཀྱི་རེད། སྲིད་ཀྱི་ད་སྐོར་ད་དེ་ཅང་གོ་སྦྱིན་པ་རྣམ་དག་གི་སྐྱེ་བ་འཇོག་གི་མེད་གི། སྦྱིན་པ་མ་གཏོང་སྦྱིན་པ་མི་གཏོང་ཀ་མེད་བྱུང་བ་རེད། ཨུ་ཐུག་སོང་ནི་རེད། ཐབས་ཟད་སོང་ནི་རེད། སྦྱིན་པ་མ་བཏང་རེད་ད་གོ། མི་གི་ན་ཚ་ཟློག་མ་ཐུབ་ནི། ཕྱུགས་གི་གོད་ཁ་ཟློག་མ་ཐུབ་ནི་རེད། འོ་ད་ལྟ་བུ་ར་སྦྱིན་པ་རྣམ་དག་གི་སྐྱེ་བ་འཇོག་གི་མེད་ཟེར་ནི་རེད། དེ་འཕྲོ་གི་ད་ག་གི་རྒྱས་སྤྲོས་ཀྱི་སྦྱིན་པ་ལྟ་བུ། རྒྱས་སྤྲོས་ཀྱི་སྦྱིན་པ་ཧ་ཅང་མང་གི། རྒྱས་སྤྲོས་ཀྱི་སྦྱིན་པ་རེད་ད་གོ། དཔེ་འཇོག་རྒྱུ་ན་ག་གི་ལྷ་རི་རྟེན་བཞེངས་སྐོར་ར་ཁྱིམ་ཚང་ཁྱིམ་ཚང་གི་སྒོར་མོ་ཁས་ལེན་གོ་ནི་སྐབས་བ་ཁྱོས་1000་ཟིག་སྟེར་ན་ངས་ང་20000་སྟེར་རྒྱུ། ཁྱོས་2500་སྟེར་ན་ངས་5000་སྟེར་རྒྱུ་ཟེར་གོ་ནི་རེད་ལ། དེ་མོ་ལྟ་བུ་འགྲན་བསྡུར་ལས་སྟེར་གོ་ནི་རེད་ལ། འགྲན་བསྡུར་དང་ཁོང་ལ་རྒྱ་ཚད་ལས་ནས་སྟེར་གོ་ནི་དེ་མོ་གི་མོ། དེ་དག་ལྟར་རྒྱས་སྤྲོས་ཀྱི་སྦྱིན་པ་ཡིན་པ་མ་གཏོགས་སྦྱིན་པ་རྣམ་དག་སྐྱེ་བ་མི་འགྱོ་ཟེར་གོ་གི། ད་འདི་འུ་ཆོས་ཆོས་ཕྱོགས་ནས་བཤད་ཆོག་རེད། ད་ཡང་འུ་ཆོ་ཕྱིར་ར་འདང་རྒྱག་རྒྱུ་ཟེར་ནོ། སྦྱིན་པ་གཏོང་མཁན་དེ་གི་ཁ་དགེ་ལས་བྱིན་ན་ཆོག་གི། ཁོང་ཁྲོ་ལངས་བྱིན་ན་ཆོག་གི། སེར་སྣ་སྐྱེས་ནས་བྱིན་ན་ཆོག་གི། འགྱོད་པ་སྐྱེས་ནས་བྱིན་ན་ཆོག་གི། རྒྱས་སྤྲོས་ལས་བྱིན་ན་ཆོག་གི། ལན་དུ་རེ་ནས་བྱིན་ན་ཆོག་གི། དེ་འཕྲོ་ཨུ་ཐུག་ཐབས་ཟད་ལས་བྱིན་ན་ཆོག་གི་རེད། དེ་བར་གི་སྦྱིན་པ་ཐོབ་མཁན་དེ་དག་དེ་ཕན་ཐོགས་རྒྱུ་ཟེར་ན་ཕན་ཐོགས་རྒྱུ་རེད། ཐོགས་རྒྱུ་རེད་ལ། ད་ལྟ་མ་གཞི་གཙོ་བོ་ཆོས་ཕྱོགས་ནས་འདི་ཤེས་བཤད་གི་ད་ནོ་རྒྱུ་མཚན་ཆི་ཟེར་ན། མི་ཐམས་ཅད་ཀྱི་སེམས་རྒྱུད་ཀྱི་བྱམས་དང་སྙིང་རྗེ་དང་ཡང་ན་གཞན་ཕན་གྱི་བསམ་བློ་དེ་དག་དེ་ཡར་སྐྱེད་ཡོད་རྒྱུ་སྐུལ་མ་གཏོང་དགོས་ནོ་དེ་རེད། དེ་མ་གཏོགས་ ད་ཅི་གོང་ནས་བཤད་པ་བཞིན་དུ་ཁ་སྒལ་ལས་བྱིན་ན། ཡང་ན་ཁོང་ཁྲོ་ལངས། ཡང་ན་འདི་གི་སེར་སྣ་སྐྱེས་བྱིན་ན་རེད་ར། སྦྱིན་པ་ཐོབ་མཁན་དེ་ལ་ཕན་ཐོགས་རྒྱུ་ཟེར་ན་ཕན་ཐོགས་རྒྱུ་རེད་མོ། དེ་ཁོ་ཐག་རེད་ལ། ཁོ་ཐག་རེད། མ་གཞི་སྦྱིན་པ་རྣམ་དག་སྦྱིན་པ་རྣམ་དག་ཟེར་ངོས་འཛིན་ཚད་འདུག་གོ་འདི་ཤུགས་རྐྱེན་འདྲ་འགྲོ་གང་ནས་ཡོང་ནི་རེད། ཁུ་གི་རྩ་བ་འདྲ་འགྲོ་གང་ནས་ཡོང་ནི་ཟེར་ན། མི་ཐམས་ཅད་ཀྱི་སེམས་རྒྱུད་ཀྱི་བྱམས་དང་སྙིང་རྗེ་དང་ཡང་ན་གཞན་ཕན་གྱི་བསམ་པ་དེ་འདུག་གོ་དེ། སྐྱེད་སྲིང་བྱེད་རྒྱུ་ཟེར་གོ་ནི་རེད་ལ། དེའི་ཆེད་དུ་རེད། ཡ་དེ་རེད། དེ་འཕྲོ་གི་ད་འདི་གི་རྩོམ་སྟངས་ཀྱི་ཁྱད་ཆོས་དེ་གོ། རྩོམ་སྟངས་ཀྱི་ཁྱད་ཆོས་དེ་རེད་ར་འདི། རྩོམ་སྟངས་ཀྱི་ཁྱད་ཆོས། ཤོ་ལོ་ཀ་ཉུང་ཤས་ཟིག་གི་བརྗོད་བྱ་རྒྱན་གྱིས་མ་བཅིངས་པར་ཐད་བརྗོད་བྱས་ཡོད་པ་མ་གཏོགས་མང་ཆེ་ཤོས་ཟིག་དཔེ་རྒྱན་བཀོལ་གི། ད་ཤོ་ལོ་ཀ་ཉུང་ཤས་ཟིག་ཐད་བརྗོད་བྱས་ཡོད་པ་རེད། འདི་དཔེ་འཇོག་རྒྱུ་ན་འདི་ན། མི་གང་སེམས་ནི་མི་རྒོད་ཅིང་། བྱིས་པ་བཟོ་དང་བྱིས་པ་ཚོར། བྱིས་པ་ཆུད་ཟོས་མི་བྱེད་པ། དེ་དག་མཁས་པས་རབ་ཏུ་བསྔགས། འདི་ནང་རྒྱན་ཟེར་འཁྱོག་བརྗོད་ཀྱི་རྒྱན་དང་དཔེ་གཟུགས་རྒྱན་ལ་སོགས་པ་ཅང་ཡོད་གི། ཅང་མེད་ནི་རེད། ཐད་བརྗོད་ལས་བྱུང་ནི་རེད་མོ། རེད་ལ། འོ་དེ་རེད། ཤོ་ལོ་ཀ་མང་ཆེ་ཤོས་ཟིག་དཔེ་རྒྱན་བཀོལ་ནས་བྲིས་ཡོད་གི། དཔེ་རྒྱན་བཀོལ་བའི་འབྲི་གོ་ནས་སྐབས་སུ་རེད་ར། ད་འདི་ཤོ་ལོ་ཀ་གཅིག་ལ་ཚིག་རྐང་བཞི་དང་ཚིག་རྐང་སྔ་མ་གསུམ་ཁོ་ནི་དཔེ་ཅན་དང་། ཕྱི་མ་གཅིག་པོ་ད་དཔེ། ཤོ་ལོ་ཀ་ཕལ་ཆེ་བ་ཟིག་འདི་མོ་ཟེར་གོ། འདི་གི་ཚིག་རྐང་ཕྱི་མ་གཅིག་པོ་བཞི་བ་མོ་ཟེར་གོ་ནི་གོ། བཞི་བ་མོ་ད་དཔེ་རེད། དཔེ་དེ་ཡང་རྒྱ་གར་གི་དམངས་ཁྲོད་གཏམ་རྒྱུད་དང་རྐྱང་བ་རེད། རྒྱ་གར་གི་དམངས་ཁྲོད་གཏམ་རྒྱུད་ཏག་ཏག་རེད། ད་དེ་ཡན་ཆད་ཀྱི་སྐབས་ཐོག་འདི་སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་ནོ་གི། འདི་གི་ལུགས་ཀྱི་བསྟན་བཅོས་མང་ང་ཟིག་གི། ཤེས་རབ་སྡོང་བོ་ཤེས་རབ་བརྒྱ་པ་ཟེར་གོ་ནི་རེད་ལ། དེ་ཡན་ཆད་ཀྱི་ད་སློབ་དཔོན་མཆོག་སྲེད་ཀྱིས་བརྩམས་ནོ་གི་ཚིགས་བཅད་བརྒྱ་པ། དེ་ལ་སོགས་པ་སྐབས་ཐོག་འདི་ལེགས་བཤད་ཀྱི་བསྟན་བཅོས་མང་ང་ཟིག་ཚུར་ར་བོད་ལ་བསྒྱུར་ཟིག། བསྒྱུར་ནོ་འདི་བསྟན་འདི་དང་ཆུང་ད་འུ་ཆོ་བོད་ནས་ལེགས་བཤད་ཀྱི་བསྟན་བཅོས་འཕེལ་རྒྱས་བྱུང་བ་རེད། དེ་དང་ད་འུ་ཆོའི་བརྗོད་བྱ་ལ་གང་བབ་དང་ཐ་ཟེར་ན། གང་ན་བབ་དང་ཐ་མོ་འདི་གི་ལེགས་བཤད་བསྟན་བཅོས་ཀྱི་འཕེལ་རྒྱས་གོ་རིམ་ཟེར་གོ་ནི་རེད་ལ། འདི་ཇི་ལྟ་བུ་ཞིག་ཡིན་པ་དེ་བབ་དང་ནི་རེད། དེ་དང་ད་འུ་ཆོས་འདི་ད་གོ། བོད་ཀྱི་ལེགས་བཤད་བསྟན་བཅོས་ཀྱི་འཕེལ་རྒྱས་གོ་རིམ་རེད། འཕེལ་རྒྱས་གོ་རིམ་གྱི་སྤྱི་ཁོག་ཙམ་རེད། ད་གོ་འདི་མོ་རེད། ཐོག་མར་འུ་ཆོའི་བོད་ནས་ལེགས་བཤད་བསྟན་བཅོས་འདི་གོ་འདི་འཕེལ་རྒྱས་བྱུང་རྒྱུ་ཡིན་པ་ག་དོ་ག་གང་རག་ལས་ཡོད་གི་ཟེར་ན། རྒྱ་གར་གྱི་ལེགས་བཤད་བསྟན་བཅོས་སྐོར་ཙིག་རག་ལས་ཡོད་ནི་རེད། ད་འདི་ནང་གི་ར་མ་གཞི་གཙོ་བོ་ནང་གི་གཙོ་བོ་གང་འཇོག་རྒྱུ་ཡིན་ཟེར་ན། སྐྱེ་བོ་སོ་ཐིགས་ལྟ་བུ་འདི་འཇོག་རྒྱུ་རེད། དེ་ནི་རྒྱུ་མཚན་གྱིས་དཔེ་ཆ་གི་མྱིང་འདྲེན་གོ་ནི་སྐབས་སུ་ར་སྐྱེ་བོ་སོ་ཐིགས་དྲངས་ཡོང་ནི་རེད་ར། ཤེས་དགོས་རྒྱུ་སྐྱེ་བོ་སོ་ཐིགས་ལ་སོགས་ཟེར་དེ་དང་ཆུང་དེའི་སྐོར་གྱི། བཙན་པོ་དེའི་སྐོར་ཚུར་ར་བོད་ལ་འགྱུར་ཡོང་ནོ་གི་ལེགས་བཤད་ཀྱི་བསྟན་བཅོས་སྐོར་ཙིག་ནི་རེད་ལ། འོ་དེར་ཡོངས་རྫོགས་ངོས་འཛིན་དགོས་ནི་རེད་གོ། སྐྱེ་བོ་སོ་ཐིགས། སྐྱེ་བོ་སོ་ཐིགས་ཀྱིས་མར་ར་རྒྱུན་དེད་ལས་ཡོང་ནས་ས་སྐྱ་ལེགས་བཤད་ལ་ཤུགས་རྐྱེན་བཞག་པ། ས་སྐྱ་ལེགས་བཤད་ཀྱིས་ད་རྩོམ་པ་པོ་གི་འཁྲུངས་དུས་དང་བརྩམས་ཆོས་ནམ་བརྩམས་ཀྱི་ལོ་གི་སྔ་ཕྱི་གི་ཁྱད་པར་ལྟར་སོང་ཐབས་གོ། ད་ས་སྐྱ་ལེགས་བཤད་ཀྱི་གཞུག་ནས་བྱུང་ནོ་གང་རེད་ཟེར་ན་དགེ་ལྡན་ལེགས་བཤད་རེད། དགེ་ལྡན་ལེགས་བཤད་ཀྱི་གཞུག་ནས་བྱུང་ནོ་རྒྱལ་བོ་ལུགས་ཀྱི་བསྟན་བཅོས། རྒྱལ་བོ་ལུགས་ཀྱི་བསྟན་བཅོས་ཀྱི་གཞུག་ནས་བྱུང་ནོ་ཆུ་ཤིང་གི་བསྟན་བཅོས། དེ་མན་ཆད་ལ་འོང་དེ་དང་ཆུང་ནས་ད་ལྕགས་ཀྱི་བསྟན་བཅོས། མེ་གི་བསྟན་བཅོས། རླུང་གི་བསྟན་བཅོས་ལ་སོགས་པ་མང་བྱུང་ནི་རེད་ལ། འོ་ད་འདི་རིགས་རེད། ད་དེ་དང་ད་གོ། ད་འདི་ནས་སྐད་ཆ་བཤད་ཞོར་ལ་གི་ཡོང་བར་ད་གོ། འདི་འུ་ཆོས་ཆི་ངོས་འཛིན་དགོས་ནི་རེད་ཟེར་ན། སྐྱེ་བོ་སོ་ཐིགས་ཀྱིས་བོད་ཀྱི་ལེགས་བཤད་བསྟན་བཅོས་ལ་འཕེལ་རྒྱས་ལ་སྐུལ་འདེད་ཀྱི་ནུས་པའམ་ཡང་ན་ཤུགས་རྐྱེན་ཟབ་མོ་བཞག། དེ་འཕྲོ་གི་བོད་ནས་ལེགས་བཤད་བསྟན་བཅོས་ཀྱི་ཆེས་ཐོག་མ་ས་སྐྱ་ལེགས་བཤད་བྱུང་། ས་སྐྱ་ལེགས་བཤད་དེ་གིས་ད་མན་ཆད་ཀྱི་ལེགས་བཤད་བསྟན་བཅོས་མང་བོ་ད་ཤུགས་རྐྱེན་བཞག་བཏང་ཟིག། ཆི་ཟིག་རེད་ཟེར་ན། སྔ་མ་སྔ་མ་གིས་ཕྱི་མ་ཕྱི་མ་ལ་ཤུགས་རྐྱེན་བཞག་པ། ཡང་ན་སྐད་ཆ་བཤད་ཕྱོགས་གཞན་པ་ཟིག་བརྗེ་འོང་ན། ཕྱི་མ་ཕྱི་མ་གིས་སྔ་མ་སྔ་མ་དཔེ་བལྟས་པའམ། སྔ་མ་སྔ་མ་གི་ལེགས་ཆ་བླངས་པ་རེད་ལ། ཤུགས་རྐྱེན་བཞག་ནི་རེད་མོ། སྔ་མ་སྔ་མ་གིས་ཕྱི་མ་ཕྱི་མ་ལ་ཤུགས་རྐྱེན་བཞག་ནི་རེད་ལ། འོ་དེ་དག་ཏུ་ངེས་པར་དུ་ཤེས་དགོས་གི། དེ་དང་ན་ད་སྐྱེ་བོ་སོ་ཐིགས་འདི་དག་འདི་ས་སྐྱ་ལེགས་བཤད་འདི་རྩོམ་གོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ས་སྐྱ་ལེགས་བཤད་རྩོམ་གོ་ནི་སྐབས་འདི་དག་འདི་རྒྱ་གར་གྱི་ལེགས་བཤད་བསྟན་བཅོས་སུ་སྐྱེ་བོ་སོ་ཐིགས་ལ་སོགས་པ་འདི་གི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་གི། དེ་དང་ན་ཤུགས་རྐྱེན་ཐེབས་ཞོར་ལ་གི་ཡོང་བར་ཐག་གོ། རྒྱ་གར་གྱི་སྐྱེ་བོ་སོ་ཐིགས་ཀྱིས་བོད་ཀྱི་ལེགས་བཤད་བསྟན་བཅོས། བོད་ནས་ལེགས་བཤད་བསྟན་བཅོས་འཕེལ་རྒྱས་བྱུང་རྒྱུ་ཡིན་པ་ལ་ཤུགས་རྐྱེན་བཞག་ནི་རེད་མོ། འོ་དེ་རེད། ད་ཤུགས་རྐྱེན་འཇོག་ཚུལ་གི་ལ་ཚད་གི་ལ་ཀ་གི་ཆི་ཤུགས་རྐྱེན་བཞག་བཏང་ནི་རེད་ཟེར་ན། ག་རེ། སྐྱེ་བོ་སོ་ཐིགས་ཀྱི་བརྗོད་བྱ་གི་ལ་ཀ་མཚོན་རྒྱུ། བརྗོད་བྱ་གི་ལ་ཀ་གི་མཚོན་རྒྱུ་ཡིན་ན། སྐྱེ་བོ་སོ་ཐིགས་ཀྱི་བརྗོད་བྱ་འདི་གོ་འདི་ཧ་ཅང་རྒྱ་ཆེ་གི་ཁྱབ་ཆེ་གི། ད་ཅི་གོང་ནས་བཤད་བཏང་ནི་ཡིན་ཐ། འཇིག་རྟེན་གྱི་སྐྱེ་འགྲོ་སྤྱི་ལ། ཀུན་སྤྱོད་ཀྱི་ཕྱོགས་སློབ་གསོ་གཏོང་གི་ནི་ཡིན་ཐ་མོ། ལུས་ངག་ཡིད་གསུམ་དྲང་དགོས་གི། ལྟ་སྤྱོད་དོན་ལ་བྱེད་དགོས་གི། དོན་ལ་གནས་དགོས་གི། མི་གཤིས་བཟང་ཟིག་བྱ་དགོས་གི། མི་རྣམ་དག་ཟིག་བྱ་དགོས་གི། མི་ཚུལ་ལྡན་ཟིག་བྱ་དགོས་ཟེར་དེ་དང་ཆུང་ནི་ར། ཀུན་སྤྱོད་ཀྱི་ཕྱོགས་སློབ་གསོ་གཏོང་གི། འཇིག་རྟེན་གྱི་སྐྱེ་འགྲོ་སྤྱི་གི་ཀུན་སྤྱོད་ཀྱི་ཕྱོགས་སློབ་གསོ་གཏོང་གི་ད་ནི་རེད་ལ། དེ་ནི་རྒྱུ་མཚན་གྱིས་བརྗོད་བྱ་གི་ལ་ཀ་ཆེད་དུ་བརྗོད་རྒྱུ་ན་ར། བརྗོད་བྱ་ཧ་ཅང་རྒྱ་ཆེ་ནི་རེད། ཁྱབ་ཆེ་ནི་རེད། དེ་དག་དེ་གཅིག་རེད། དེ་འཕྲོ་གི་ད་རྩོམ་སྟངས་ཁྱད་ཆོས་ད་ཅི་གོང་ནས་བཤད་བཏང་ནི་རེད། འུ་ཆོས་བསྐྱར་ཟློས་མི་དགོས་གི། ག་གི། འདི་རེད། ཤོ་ལོ་ཀ་ཕལ་ཆེ་བ་ཟིག་གི་ཚིག་རྐང་སྔོན་མ་གསུམ་ཁོ་དཔེ་ཅན་དང་རྗེས་མ་གཅིག་པུ་ད་དཔེ་རེད། དཔེ་དེ་ཡང་ཕལ་ཆེ་བ་ཟིག་རྒྱ་གར་གི་དམངས་ཁྲོད་གཏམ་རྒྱུད་ཏག་ཏག་བཏང་ནི་རེད་ལ། འདི་ཁུ་རྩོམ་སྟངས་ཁྱད་ཆོས་རེད། ད་བརྗོད་བྱ་ལ་ཀ་གི་ཆོས་འཇིག་རྟེན་གཉིས་ཀ་བཤད་གི་ཡོད་གི་ར། གཙོ་བོ་འཇིག་རྟེན་གྱི་མི་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་དྲང་དགོས་གི། ལྟ་སྤྱོད་དོན་ལ་གནས་དགོས་གི་ཟེར། མིའི་ཀུན་སྤྱོད་ཀྱི་ཐད་ལ་སློབ་གསོ་གཏོང་དགོས་ནོ་དམིགས་སུ་བཟུང་བཏང་ནི་རེད་མོ། དེ་ནོ་རྒྱུ་མཚན་གི་བརྗོད་བྱ་རྒྱ་ཆེ་ནི་རེད། ད་འདི་གི་མ་རེད་གང་ཤུགས་རྐྱེན་བཞག་ནི་རེད་ཟེར་ན། ད་འདི་གི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ས་སྐྱ་ལེགས་བཤད་ཡིན་ཐལ། ས་སྐྱ་ལེགས་བཤད་ལ་ཤུགས་རྐྱེན་བཞག་ནི་རེད། ཤུགས་རྐྱེན་འཇོག་གོ་ནི་སྐབས་སུ་བརྗོད་བྱ་གི་ཆ་ནས་ཤུགས་རྐྱེན་གཏིང་ཟབ་བཞག་བཏང་ཟིག་འོན་ཀྱང་རྩོམ་སྟངས་ཁྱད་ཆོས་ཀྱི་ཆ་ཞིག་ཡོང་བར་ཐག་གོ། རྒྱ་གར་གྱི་སྐྱེ་བོ་སོ་ཐིགས་ལ་སོགས་པ་ག་གི་ལེགས་བཤད་བསྟན་བཅོས་ག་རིགས་ཀྱི་ལེགས་ཆའམ་ཡང་ན་རྩོམ་གཤིས་དེ་ཐད་ཀར་གྱི་ཚུར་ནང་འདྲེན་ཡིན་ཟིག་ཟེར་ན་མ་ཡིན་ཟིག་ཁོས་རང་གི་གསར་གཏོད་ཀྱི་ཆ་དང་ཐོད་བརྒལ་གྱི་ཆ་དེ་ཡོད་གི། གསར་གཏོད་ཀྱི་ཆ་ཐོད་བརྒལ་གྱི་ཆ་ཟེར་ནི་རེད་ལ། དེ་ཡོད་གི། ས་སྐྱ་ལེགས་བཤད་རེད། ས་སྐྱ་ལེགས་བཤད་ཀྱི་བརྗོད་བྱ་ལ་ག་ག་ར་ཆོས་འཇིག་རྟེན་གཉིས་ཀ་རེད། ཆོས་འཇིག་རྟེན་གཉིས་ཀྱི་ནང་གི་འཇིག་རྟེན་གཙོ་བོ་བཤད་གི་བཏང་ནི་རེད། འདི་ས་པཎ་གྱིས་ས་སྐྱ་ལེགས་བཤད་རྩོམ་གོ་ནི་སྐབས་སུ་འཇིག་རྟེན་གྱི་བྱ་བ་ལེགས་པར་ཤེས་པ་རྨང་གཞི་བྱས་པའི་སྟེང་ནས་དམ་པའི་ཆོས་ལུགས་སྒྲུབ་དགོས་གི་ཟེར་གོ་གི། ད་ལྟ་ཁོས་རབ་ཏུ་བྱེད་པ་དགུ་གི་ཤོ་ལོ་ཀ་450་ཆ་ཙིག་ནི་ཡིན་ད། དེར་ཤོ་ལོ་ཀ་མང་པོ་ཞིག་ཡོད་པ་དེ་དང་ཡང་ན་རབ་ཏུ་བྱེད་པ་དགུ་ཡོད་ནོ་གི་འདི་ཤོ་ལོ་ཀ་རེ་རེ་འདི་ཕྲེང་བ་གི་ཕྲེང་རྡོག་ལྟ་བུ་ཡིན་པའི་དབང་དུ་བཏང་ན། ད་ཅིག་གོང་གི་བསམ་བློ་འཇིག་རྟེན་གྱི་བྱ་བ་རྨང་གཞི་བྱས་པའི་སྟེང་ནས་དམ་པའི་ཆོས་ལུགས་སྒྲུབ་དགོས་ཟེར་གོ་ནི་རེད་ལ། དེ་དག་གོ་ད་བསམ་བློ་དེ་ག་རྒྱུན་ཐག་ལྟ་བུ་རེད། ཕྲེང་བ་གི་ཕྲེང་རྡོག་དེ་རིགས་རྒྱུན་ཆད་གོ་གི་རྒྱུན་ཐག་ཟེར་གོ་ནི་རེད་ལ། དེ་མོ་ལྟ་བུ་རེད། མགོ་ན་མ་གི་ང་མ་ཐུག་ཟེར་ཁུ་གི་བཤད་ཆོག་མ་གཞི་གཙོ་བོ་ཆོས་སྒྲུབ་དགོས་ནི་ར། འཇིག་རྟེན་འཁྱོངས་དགོས་གི། འཇིག་རྟེན་འཁྱོངས་པ་རྨང་གཞི་བྱས་པའི་སྟེང་ནས་ད་གཟོད་ཆོས་ལུགས་སྒྲུབ་དགོས་ཟེར་གི་ད་ནི་རེད། ཏག་ཏག་ཁུ་གི་ས་སྐྱ་ལེགས་བཤད་འདི་འདི་ས་སྐྱ་བ་གི་བོད་ཀྱི་ཆོས་སྲིད་གཉིས་ཀྱི་དབང་ཆ་འཛིན་གོ་ནི་སྐབས་སྲིད་འཛིན་བྱེད་གོ་གི་གཞུང་ལུགས་ལྟ་བུ་གི་ར་ལོག་ཟིག་ཕྱོགས་ངེས་ཅན་ཟིག་བཤད་སོང་ན། ས་སྐྱ་བ་གི་ར་སྲིད་འཛིན་གོ་ད་གོ་མགོ་མ་ཁེ། འཇིག་རྟེན་གྱི་བྱ་བའམ་སྲིད་ཀྱང་ནི་རེད་མོ། སྲིད་ཀྱི་དབང་ཆ་ལ་བཟུང་ནི་རེད་ལ། སྲིད་ཀྱི་དབང་ཆ་བཟུང་བ་ལ་བརྟེན་ཏེ་དང་ཁྱོང་ནས་ས་སྐྱ་བའི་གྲུབ་མཐའ་དེ་དར་ཞིང་རྒྱས་པར་སྤེལ་ནི་རེད་མོ། སྐབས་ཐོག་དེ་མཚོན་རྒྱུ་ཡིན་ན་སྲིད་ཀྱི་དབང་ཆ་ལ་མ་ཐོབ་ན་རང་གི་གྲུབ་མཐའ་དེ་སྤེལ་ཐུབ་གོ་གི། སྤེལ་ཐུབ་གི་མེད་ནི་རུང་། སྲིད་ཀྱི་སྟོབས་ཤུགས་གྲུབ་མཐའ་གང་ཆེ་ན་དེའི་གི་ཆེད་དུ་དོག་ཏུ་དར་ཞིང་རྒྱས་པར་སྤེལ་བ་མ་གཏོགས་གཞན་པ། དེ་འདྲ་ཟིག་མི་ཐོན་གི་མོ། དེ་ནི་རྒྱུ་མཚན་གྱིས་ས་སྐྱ་ལེགས་བཤད་ཀྱི་བསམ་བློ། འཇིག་རྟེན་གྱི་བྱ་བ་ལེགས་པར་ཤེས་པ་རྨང་གཞི་བྱས་པའི་སྟེང་ནས་དམ་པའི་ཆོས་ལུགས་སྒྲུབ་དགོས་ཟེར་གོ་ནོ་འདི་གི་བསམ་བློ་གི་རླབས་རྒྱུན་ཟེར་ན་ཆོག་བསམ་བློ་རྨང་གཞི་འདི་དག་འདི། ས་སྐྱ་ལེགས་བཤད་ཀྱི་བསམ་བློའི་རླབས་རྒྱུན་བསམ་བློའི་རྒྱུན་ཐག་ལྟ་བུ་ཡིན་པར་མ་ཟད། ས་སྐྱ་བ་གི་སྐབས་ཐོག་དེ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབང་འཛིན་གོ་ནི་སྐབས་སུ་ར་ཁི་ཆོས་སྲིད་སྐྱོང་བྱེད་གོ་གི་བསམ་བློ་གི་རྨང་གཞི་ལྟ་བུ་ར་བྱས་ཡོད་གི། དེ་དང་ན་ད་འུ་ཆོས་ད་ཅི་གོང་ནས་བཤད་ནོ་ཆོས་འཇིག་རྟེན་གཉིས་ཀྱི་ནང་གི་འཇིག་རྟེན་བཤད་འདི། ད་འཇིག་རྟེན་བཤད་གོ་ནི་སྐབས་སུ་ར་མ་གཞི་གཙོ་བོ་སྐྱེ་བོ་སོ་ཐིགས་ལས་ཤུགས་རྐྱེན་བླངས་ཏེ་དང་བྱུང་ནས་ཆི་ཟེར་དགོས་གི་ཟེར་ན། འཇིག་རྟེན་གྱི་མི་ཐམས་ཅད་ཀྱི་ཀུན་སྤྱོད་ཀྱི་ཕྱོགས་ལ་སློབ་གསོ་གཏོང་རྒྱུ་བརྗོད་བྱ་གཙོ་བོར་བཟུང་བཞག་ནི་རེད་ལ། འོ་ད་དེ་རེད། དེ་འཕྲོ་གི་ད་འདི་གི་རྩོམ་སྟངས་ཀྱི་ཁྱད་ཆོས་ཀྱི་ཆ་ནས་ག་གི་རྒྱ་གར་གྱི་སྐྱེ་བོ་སོ་ཐིགས་ལ་སོགས་པ་འདི་གི་ཤུགས་རྐྱེན་ཐད་ཀར་གི་མ་བླངས་ཟིག་ཁོས་རང་གི་གསར་གཏོད་ཀྱི་ཆ་དང་ཡང་ན། ཐོད་བརྒལ་གྱི་ཆ་ཟེར་གོ་ནི་རེད་ལ། དེ་དག་དེ་ཡོད་གི། དེ་ཇི་ལྟར་བྱུང་བ་རེད་ཟེར་ན། བརྗོད་བྱ་གི་ཆ་ནས་རབ་ཏུ་བྱེད་པ་དགུ་ཡིས་དེ་དང་ཆུང་ཆོས་འཇིག་རྟེན་གཉིས་ཀ་བཤད་གོ་གི་རེད་ར། ད་མ་གཞི་གཙོ་བོ་ཆོས་འཇིག་རྟེན་གཉིས་ཀྱི་ཆ་གི་བླང་དོར་གི་གནས་བསྟན་ཡོད་གི། དེ་ནང་གི་རབ་ཏུ་བྱེད་པ་བརྒྱད་ཀྱི་འཇིག་རྟེན་གྱི་ཆ་གཙོ་བོར་བསྟན་ཡོད་དང་ནི་རེད། ད་ཅི་གོང་ནས་བཤད་ཟིན་པ་རེད་ལ། དེ་ནི་རྒྱུ་མཚན་གྱི་ཆོས་འཇིག་རྟེན་གཉིས་ཀྱི་ནང་གི་ཆེས་ཐོག་མ་གི་རྨང་གཞི་དེ་གལ་ཏེ་གཙོ་ཕལ་ཡོད་པའི་དབང་དུ་བཏང་སོང་ན་འཇིག་རྟེན་གཙོ་བོར་སྒྲུབ་དགོས་ཟེར་གི་དང་ནི་རེད་མོ། དེ་དག་དེར་ད་འདི་གི་བསམ་བློ་འདི་གོ་འདི་ད་བར་གི་སྤྱི་ཚོགས་ནང་ང་ར་ཧ་ཅང་འཚམ་ནི་ལྟ་བུ་དུ་མོ་ཟེར། ད་བར་གི་བོད་ཀྱི་སྤྱི་ཚོགས་ཟེར་གོ་ནི་རེད་ལ། དེ་ལྟ་བུ་ཡིན་ཐག་གོ་ར་ཆོས་འཇིག་རྟེན་གཉིས་ཀྱི་མ་གཞི་གཙོ་བོ་འཇིག་རྟེན་འཁྱོངས་དགོས་གི། འཇིག་རྟེན་འཁྱོངས་ནོ་གི་རྨང་གཞི་གི་སྟེང་ནས་ད་ཆོས་ལུགས་སྒྲུབ་དགོས་གི། དེ་མ་དེ་ཟེར་དགོས་ནི་མ་གཏོགས། འཇིག་རྟེན་རྐྱང་བ་སྒྲུབ་དགོས་གི་ཆོས་བ་གི་མི་དགོས་ཟེར་གི་མེད་གི་མོ། མེད་ག་དེ་འཇིག་རྟེན་འཁྱོངས་ནོ་གི་རྨང་གཞི་གི་སྟེང་ནས་ད་ཆོས་སྒྲུབ་དགོས་གི། དམ་དེ་ཆོས་གཙོ་བོར་བཞག་ལྟར་ད་ཀོ་འཇིག་རྟེན་མི་འཁྱོངས་གི། འཇིག་རྟེན་མ་འཁྱོངས་ད་ཀོ་འཛམ་གླིང་གོ་ལ་ཟླུམ་པོ་གི་མི་རིགས་མང་བོ་བརྒྱབ་ནས་འགྲན་རྩོད་གི་དབང་དུ་བཏང་སོང་ན་གཞི་ག་མི་ཆོག་གི། དེ་ཟེར་གོ་ནི་རེད། དེ་རེད། རྩོམ་སྟངས་ཀྱི་ཁྱད་ཆོས་ཀྱི་ཆ་ནས་ཁོས་ཐོད་བརྒལ་གྱི་ཆ་ཆི་གེ་བྱུང་བཏང་ནི་རེད་ཟེར་ན། འདི་ག་བྱུང་བཏང་ནི་རེད། ག་གི་ཤོ་ལོ་ཀ་ཕལ་ཆེ་བ་གི་ཚིག་རྐང་སྔ་མ་གཉིས་དཔེ་ཅན་དང་ཕྱི་མ་གཉིས་དཔེ་རེད། ད་འུ་ཆོས་སློབ་འབྲིང་ནང་གི་ས་སྐྱ་ལེགས་བཤད་ཀྱི་ཤོ་ལོ་ཀ་ཚན་ཤེས་རེ་སྦྱངས་མྱོང་ནི་རེད་མོ། མཁས་པ་ཡོན་ཏན་མཛོད་འཛིན་པ། དེ་དག་ལེགས་བཤད་རིན་ཆེན་འདི། རྒྱ་མཚོ་ཆེན་པོ་ཆུ་བོའི་གཏེར། ཡིན་ཕྱིར་ཆུ་བོ་ཐམས་ཅད་འབབ། ཚིག་རྐང་གཞུག་མ་གཉིས་དཔེ་རེད། རེད་ལ། དེ་མོ་ལྟ་བུར་གོ། དེ་མོ་ལྟ་བུའི་དེ་དང་ཆུང་ཤོ་ལོ་ཀ་ཕལ་ཆེ་བ་ཟིག་གི་ཚིག་རྐང་སྔ་མ་གཉིས་ཀ་དཔེ་ཅན་དང་ཕྱི་མ་གཉིས་ཀ་དཔེ་རེད། དཔེ་དེ་རིགས་ད་ཆི་མོ་ཟེར་ཟེར་ན། བོད་གངས་ཅན་གྱི་སྐྱེ་འགྲོ་སྤྱི་ལ་ཆ་རྒྱུས་བཀོད་ཡོད་པའི་རང་བྱུང་ཁམས་ཀྱི་སྲོག་ཆགས་ར་སྤྱིའི་སྐྱེ་དངོས་ཀྱི་རྩ་བའི་ཆོས་ཉིད་དཔེ་རུ་བཀོད་ཡོད་པ་རེད། འདི་ད་ཁོ་གི་ཐོད་བརྒལ་གྱི་ཆ་དང་གསར་གཏོད་ཀྱི་ཆ་རེད། ད་ཆི་ཟེར་ཟེར་ན་དཔེ་ཡོངས་རྫོགས་པོ་བོད་ཀྱི་ཀློག་པ་པོ་ཐམས་ཅད་ཀྱི་དང་ཐག་ཉེ་སོང་ནི་རེད། རྒྱ་གར་གྱི་དམངས་ཁྲོད་གཏམ་རྒྱུད་ཁྱེར་ཤོག་ཡང་ན་རྒྱ་གར་གྱི་དམའ་བའི་ས་ཁུལ་རྣམས་འདི་མཐོ་བའི་ས་ཁུལ་རྣམས་མེད་ནོ་གི་རྩྭ་དང་རྩི་ཤིང་སྲོག་ཆགས་ལ་སོགས་པ་ཁྱེར་ཤོག་དཔེ་བརྗོད་ལ་ཤོག་ར་བོད་མི་ཐམས་ཅད་ཀྱི་འཚོ་བ་དང་ཐག་རིང་ནི་རེད། རེད་ལ། ཐག་རིང་ནོ་རྒྱུ་མཚན་གྱི་དཔེ་དེ་གི་བརྗོད་བྱའི་དོན་དེ་སྟོན་པ་ལ་ར་ཤུགས་རྐྱེན་ངེས་ཅན་རེད། གནོད་པ་ངེས་ཅན་རེད་ཐེབས་ཀྱི་རེད། དེ་ནི་རྒྱུ་མཚན་གྱི་ཁོ་གི་གསར་གཏོད་ཀྱི་ཆ་གང་ནས་བྱུང་བཏང་ནི་ཟེར་ན། བོད་མི་ཐམས་ཅད་ལ་ཆ་རྒྱུས་ཡོད་ནོ་གི་རྩི་ཤིང་དང་སྐྱེ་དངོས་ལ་སོགས་པ། ཡང་ན་སྲོག་ཆགས་ལ་སོགས་པ་འདི་གི་རྩ་བའི་ཆོས་ཉིད་དེ་དཔེ་བཀོད་བཏང་ནི། དེ་ད་ལྟ་དཔེ་འདིར་ཡོངས་རྫོགས་པོ་བོད་མི་ཐམས་ཅད་ཀྱི་མིག་མཐོང་ལག་ཟིན་དུ་ཡོད་ནི་ཏག་ཏག་རེད་མོ། འཚོ་བ་དང་ཐག་ཉེ་ནི་ཏག་ཏག་ཡིན་བཏང་ནི་རེད་ལ། དེ་བཏང་ན་ད་སློབ་གསོ་གི་ཆ་ནས་བརྗོད་བྱའི་དོན་དེ་སྟོན་པ་ལ། དཔེ་ཡིས་བརྗོད་བྱའི་དོན་སྟོན་པ་ལ་ཕན་ཐོགས་ཐུབ་ནི་རེད་མོ། དཔེ་མངོན་སུམ་པ་ཏག་ཏག་ཡིན་དང་ནི་རེད་མོ། དཔེ་རིག་རྒྱུ་མཐོང་རྒྱུ་ཏག་ཏག་ཡོད་ནི་ཏག་ཏག་ཡིན་དང་ནི་རེད་ལ། འོ་ད་དོ་དེར་འདི་ད་ཁི་གི་གསར་གཏོད་ཀྱི་ཆ་ར་ཡང་ན་ཐོད་བརྒལ་གྱི་ཆ་རེ་སྔོན་མ་གི་ག་གི་ཆི་ནས། རྒྱ་གར་གྱི་ལེགས་བཤད་བསྟན་བཅོས་ནང་གི་ད་དཔེ་བཀོད་སྟངས་དེར་ཡོངས་རྫོགས་ཐད་ཀར་གི་ཚུར་ར་མ་བླངས་ནི་རེད། སྙིགས་དོར་བཅུད་ལེན་གི་ཚ་བོ་བཏང་ནི་བྱ་བ་བཏང་ནི་རེད་མོ། བརྗོད་བྱ་གི་ཆ་ནས་ཚུར་ར་བླངས་ནི་རེད་ལ། རྩོམ་སྟངས་ཁྱད་ཆོས་ཀྱི་ཆ་ནས་ཐད་ཀར་གི་ཚུར་ར་མ་དྲངས་ཁི་གསར་གཏོད་གི་བྱ་བ་བཏང་ནི་རེད་མོ། འོ་དེ་རེད། དེ་ན་འདི་ན་གོ་རྒྱུ་ཟིག་ག་ཞིག་གོ་ནོ། འདི་གི་རང་བྱུང་ཁམས་ཀྱི་སྲོག་ཆགས་ར་སྐྱེ་དངོས་ཀྱི་རྩ་བའི་ཆོས་ཉིད་ཟེར་གོ་ནོ་འདི་དངོས་པོ་རེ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 ་ལ་རང་རང་གི་ཆོས་ཉིད་རེ་ཡོད་པ་རེད། དེ་དག་དེ་དཔེ་བརྗོད་ལ་བཀོད་ལྟར་ད་དེ་དཔེ་བཀོད་བཏང་ན་ད་ག་གི་བརྗོད་བྱའི་དོན་དེ་དག་དེ་འཁྲུལ་བ་མེད་པ་བདེན་པའི་སྒོ་ནས་ནོར་འཆུག་བྱུང་རྒྱུ་མེད་ལ་སྟོན་ཐུབ་པ་རེད། བདེན་པའི་རང་བཞིན་ཡོད་ནི་རེད། དཔེ་འཇོག་རྒྱུ་ན། དངོས་པོ་རེ་རེ་ལ་རང་རང་རང་གི་ཆོས་ཉིད་རེ་ཡོད་པ་རེད། མེ་ལྕེ་གྱེན་དུ་འབར་བ་དངོས་པོ་དེའི་མེ་གི་ཆོས་ཉིད་རེད། ཆུ་བོ་མཐོ་ས་ནས་དམའ་སར་འབབ་པ་ཆུ་བོ་གི་ཆོས་ཉིད་རེད། རེད་ལ་དེ་དངོས་པོ་རེ་རེ་རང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 ་ལ་རང་རང་རང་གི་ལྡོག་ཏུ་མེད་པའི་ཆོས་ཉིད་རེ་ཡོད་གོ། དེ་ཁྱེར་ཡོང་བ་དང་ཅུང་དཔེ་བརྗོད་ལ་བཀོད་བཏང་ནི་རེད། དེ་ན་ད་དེ་ལྡོག་ཏུ་མེད་པའི་ཆོས་ཉིད་ཡིན་ནོ་རྒྱུ་མཚན་གྱིས་བརྗོད་བྱའི་དོན་དེ་བརྗོད་བྱའི་དོན་དེ་དག་དེ་ར་བདེན་པའི་རང་བཞིན་དང་མཐུན། བདེན་པའི་རང་བཞིན་ནུས་པ་ཡིན་པ་ར་སྤྲོད་ཐུབ་པ། དེ་མོ་ཆ་བྱུང་བཏང་ནི་རེད། ད་འདི་དཔེ་བཀོད་སྟངས་གི་ལ་ཀ་གི་དེ་མོ་ཁྱད་ཆོས་ཡོད་གི། ད་རེད། དེའི་མན་ཆད་ལ་འོང་ན་ག་རེ་བྱས་ནས། ས་སྐྱ་ལེགས་བཤད་ཀྱི་ཤུགས་རྐྱེན་ཟབ་མོ་ལ་བརྟེན་ཏེ་བཏང་བྱུང་ནས། དགེ་ལྡན་ལེགས་བཤད་བྱུང་བཏང་ད། ད་དགེ་ལྡན་ལེགས་བཤད་ཕྱོགས་ངེས་ཅན་ཟིག་བཤད་སོང་ན། དགེ་ལྡན་ལེགས་བཤད་ཀྱི་གསར་གཏོད་ཀྱི་ཆ་ར་ཡོད་གི་ཟེར་ན་མེད་གི། ཐོད་བརྒལ་གྱི་ཆ་ར་ཡོད་གི་ཟེར་ན་མེད་གི། མཐར་གཏུགས་སོང་ན་འདི་ས་སྐྱ་ལེགས་བཤད་ལ་དཔེ་བལྟས་པ། ལད་ཟློས་བྱས་པ་ཟེར་གོ་ནི་རེད་ལ། ད་ལད་ཟློས་བྱས་པ་ཟེར་ན་སྐད་ཆ་ཐལ་དྲགས་སོང་ན་ཐང་ཐང་ར་ར། དཔེ་བལྟས་པ་རེད། ཆེས་འདི་གི་དགེ་ལྡན་ལེགས་བཤད་ཀྱི་ཁ་བྱང་དེ་ར་ཤེས་ཐུབ་ནི་རེད། དགེ་ལྡན་ལེགས་བཤད་འདྲ་བོ་ཆེ་སློབ་འབྲིང་གི་དཔེ་ཆ་ནང་ན་འདི་གི་ཤོ་ལོ་ཀ་ཚན་ཞིག་རེ་ཡོད་དམ། མཁས་པ་དང་བླུན་པོ་བརྟག་པའི་བསྟན་བཅོས་དགེ་ལྡན་ལེགས་བཤད་པདྨ་དཀར་པོའི་ཆུན་པོ་དེ་ནི་ཡིན་དམ། རེད་ལ། ཁས་ལེན་གྱི་ཁྱད་པར་དག་ད་ནི་རེད་མོ། དེ་དང་ན་ད་འདི་ཆེས་དང་ད་ཟེར་ན་ས་སྐྱ་ལེགས་བཤད་ཀྱི་ནང་ན་མཁས་པ་བརྟག་པ། བླུན་པོ་བརྟག་པ། པདྨ་བརྟག་པ། ཡ་རབས་བརྟག་པ། ངན་སྤྱོད་བརྟག་པ། རང་བཞིན་གྱི་ཚུལ་བརྟག་པ། མི་རིགས་པའི་ཚུལ་བརྟག་པ། བྱ་བ་བརྟག་པ། ཆོས་བརྟག་པ་ཟེར་དེ་དང་ཆུང་དེ་རབ་ཏུ་བྱེད་པ་དགུ་ནི་རེད་ལ། དགུ་བོ་ནི་ནང་གི་མཁས་པ་བརྟག་པ་ཟེར་གོ་ནོ་ར། བླུན་པོ་བརྟག་པ་ཟེར་གོ་ནོ་གི་རབ་ཏུ་བྱེད་པ་གཉིས་ཀ་ཁས་སུ་ཁ་ར་བླངས་བླངས་ནི་རེད་མོ། རེད་ལ། མཁས་པ་བརྟག་པའི་ལེའུ་དེ་དང་བླུན་པོ་བརྟག་པའི་ལེའུ་དེ་གོ་ད་སུ་ཁ་ར་བླངས་བཏང་ནི་རེད་མོ། དཔེ་དེ་ནི་རེད་མོ། བླངས་དེ་དང་ཆུང་ངུ་ཙམ་བཏང་ནི་རེད། དེ་ནི་རྒྱུ་མཚན་གྱིས་ཐོད་བརྒལ་གྱི་ཆ་ཡོད་མེད་པར་མ་ཟད་ས་སྐྱ་ལེགས་བཤད་ལྟ་བུ་དེ་མོ་ཕུན་སུམ་ཚོགས་པ་ཟིག་ར་བྱུང་ཐུབ་མེད། དེ་ནི་རྒྱུ་མཚན་གྱིས་ད་བརྗོད་བྱ་གི་ཆ་ནས་ཁོའི་བརྗོད་བྱ་གི་ཁྱབ་ཁོངས་ཇེ་ཆུང་བ་སོང་། མ་གཞི་གཙོ་བོ་ཁས་ལེན་གྱི་ཁྱད་པར་བཤད་གི་བཏང་ནི་རེད། ས་སྐྱ་ལེགས་བཤད་ཀྱི་ནང་གི་མཁས་པ་བརྟག་པ་དང་བླུན་པོ་བརྟག་པའི་རབ་ཏུ་བྱེད་པ་གཉིས་དམིགས་སུ་བཀར་ཏེ་དང་ཆུང་ནས། ག་ཡི་དང་ནི་རེད། མཁས་པ་གི་རྨད་བྱུང་གི་སྤྱོད་ཚུལ་དང་ཡོན་ཏན་ལ་བསྔགས་བརྗོད་བྱས་ནི་རེད། བསྔགས་བརྗོད་བྱས་ཏེ་དང་ཆུང་ནས་ལེགས་ཉེས་གཉིས་ཀྱི་ནང་གི་ལེགས་པ་རེད། སྤང་བླང་གཉིས་ཀྱི་ནང་གི་བླང་བྱ་རེད། དེ་ཟེར་ནི་རེད་ལ། འོ་དེ་རེད། དེ་འཕྲོ་གི་བླུན་པོ་གི་ཐ་ཤལ་བྱ་སྤྱོད་ར་རྨོངས་བརྟུལ་ལ་མཚང་འབྱིན་བྱས་ཡོད་ནི་རེད། མཚང་འབྱིན་ཡས་དེ་དང་ཆུང་ནས། བླང་དོར་གཉིས་ཀྱི་ནང་གི་དོར་བྱ་དང་ལེགས་ཉེས་གཉིས་ཀྱི་ནང་གི་ཉེས་པ་རེད་ཟེར་ནི་རེད་མོ། དེ་སློབ་སྦྱོང་བྱེད་མི་ཉན་གི་ཟེར་ནི་རེད་མོ། དེ་ཟེར་དེ་དང་ཆུང་ཁས་ལེན་གྱི་ཁྱད་པར་བསྟན་ནོ་མ་ཞིག་གི་དེའི་ཤུགས་བསྟན་ནས་ལེགས་ཉེས་ཀྱི་དབྱེ་བ་སྤང་བླང་གི་ཆ་ཡང་བསྟན་ཡོད་ནི་རེད། ད་མཁས་པ་ཐམས་ཅད་ཀྱི་རྨད་བྱུང་གི་སྤྱོད་ཚུལ་དང་ཡོན་ཏན་ག་ལ་སློབ་སྦྱོང་བྱེད་དགོས་གི། ག་བླང་བྱ་རེད། བླུན་པོ་གི་ཐ་ཤལ་སྤྱོད་ཚུལ་དང་རྨོངས་བརྟུལ་གི་རྨོངས་བརྟུལ་འདི་དག་འདི་མི་ཧྲ་གི། སྤང་བླང་གཉིས་ཀྱི་ནང་གི་སྤང་བྱ་རེད། བླང་དོར་གཉིས་ཀྱི་ནང་གི་དོར་བྱ་རེད་ཟེར་གོ་ནི་རེད་ལ། དེ་ཟེར་དེ་དང་ཆུང་ནི་ར་ལེགས་ཉེས་བླང་དོར་གི་ཕྱོགས་ག་གོ་སྐོན་སློབ་གསོ་བྱས་ཡོད་པ་དེ་རེད། དེ་དང་ན་བརྗོད་བྱ་གི་ཆ་ནས་ཁོས་སྔོན་མ་ས་སྐྱ་ལེགས་བཤད་ལ་བལྟས་ན་ཡུལ་ཙིག་གི་ཇེ་ཆུང་སོང་དང་ནི་རེད། ལེའུ་དགུ་བོ་ནང་གི་ལེའུ་གཉིས་འདི་སྟོན་མ་ཐུབ་ནི་རེད་མོ། ས་སྐྱ་ལེགས་བཤད་ཀྱི་དབང་དུ་སོང་བཏང་ན། རེད་ལ། འོ་དེ་རེད། ཁྱབ་ཇེ་ཆེ་བ་སོང་ནི་རེད། རྩོམ་སྟངས་ཀྱི་ཁྱད་ཆོས་ཀྱི་ཆ་ནས་ར་ས་སྐྱ་ལེགས་བཤད་ལ་ཐོད་བརྒལ་བྱས་ཡོད་ནི་མ་རེད། ས་སྐྱ་ལེགས་བཤད་ལ་ཧ་དར་ད་ཧ་ཆེར་ལད་ཟློས་བྱས་བཏང་ང་ཟེར་ན་ཆོག་གི། ད་ཁོས་ས་སྐྱ་ལེགས་བཤད་དང་ཅུང་ཙམ་མི་འདྲ་ས་ཟིག་ནོ་ད་དཔེ་དཔེ་ཅན་གྱི་གོང་འོག་གང་བདེར་བརྗེས་པ་རེད། ད་ཅི་ས་སྐྱ་ལེགས་བཤད་རེད། ད་ཁོ་ཤོ་ལོ་ཀ་མང་ཆེ་བ་ཟིག་གི་ཚིག་རྐང་སྔོན་མ་གཉིས་ཀ་དཔེ་ཅན་དང་ཕྱི་མ་གཉིས་ཀ་ད་དཔེ་ཡིན་ནི་རེད་ལ། འདི་ནས་མཚམས་མཚམས་མ་དཔེ་སྔོན་ན་ཡོད་གི། མཚམས་མཚམས་མ་དཔེ་གཞུག་ན་ཡོད་གི། མཚམས་མཚམས་མ་དཔེ་ཅན་སྔོན་ན་ཡོད་གི། མཚམས་མཚམས་མ་དཔེ་ཅན་གཞུག་ན་ཡོད་གི། དཔེ་དཔེ་ཅན་གྱི་སྟེང་འོག་ནི། གོང་འོག་གང་བདེར་བརྗེས་པ་རེད་ལ། འོ་དེ་དག་དེ་ད་ཁོ་གི་ཁྱད་ཆོས་ཙམ་ཡིན་པ་མ་གཏོགས་ས་སྐྱ་ལེགས་བཤད་ལ་ཐོད་བརྒལ་བྱེད་ཐུབ་མེད་གི། དེ་འཕྲོ་གི་རྩོམ་གི་ཤོ་ལོ་ཀ་རེ་རེ་གི་ཚེག་བར་གི་མང་ཉུང་གི་ཆ་ནས་ར་ས་སྐྱ་ལེགས་བཤད་ཨ་ལ་མ་ན་བྲིས་སོང་། ཡོངས་རྫོགས་གི་ཚེག་བར་བདུན་མ་ནི། ས་སྐྱ་ལེགས་བཤད་ད་འདི་གི་ཁོ་གི་ས་སྐྱ་ལེགས་བཤད་གི་ཤོ་ལོ་ཀ་ཕལ་ཆེ་བ་ཟིག་ཆི་ཟིག་ཡིན་དང་ཐ་ཟེར་ན། ཚིག་རྐང་རེ་གི་ཚེག་བར་བདུན་ཅན་པ་དག་དེར། དེ་རེད། དེ་དང་དེ་བཞིན་གྱི་ད་གི་དགེ་ལྡན་ལེགས་བཤད་ནང་བར་ཐ་སྐོར་དགེ་ལྡན་ལེགས་བཤད་དྲ་ས་སྐྱ་ལེགས་བཤད་དང་མཐུན་པ་ལས་བརྩམས་བཏང་ནི་རྒྱུ་མཚན་གྱི་ཚིག་རྐང་རེ་གི་ཚེག་བར་བདུན་ཅན་པ་དང་ནི་རེད་ལ། འོ་དེ་དག་དེ་གི་དོན་དང་ནི་རེད། དེ་འཕྲོ་གི་མན་ཆད་ལ་འོང་དེ་དང་ཆུང་ད། འདི་གི་རྒྱལ་པོ་ལུགས་ཀྱི་བསྟན་བཅོས་ལ་དགེ་ལྡན་ལེགས་བཤད་ཀྱི་ཐད་ཀར་གི་ཤུགས་རྐྱེན་ཐེབས་སོང་ཟིག་དེ་ཟེར་ས་མི་འཇོག་གོ། མི་འཇོག་གི་ར། ས་སྐྱ་ལེགས་བཤད་གི་ཤུགས་རྐྱེན་ངེས་ཅན་ཟིག་ཐེབས་གི། དེ་མ་རང་ད་ཐོན་ཆུང་ནས་རྒྱལ་པོ་ལུགས་ཀྱི་བསྟན་བཅོས་ཐོན་ནི་རེད། རྒྱལ་པོ་ལུགས་ཀྱི་བསྟན་བཅོས་གི་བརྗོད་བྱ་གི་ཆ་ནས་ཁྱབ་ཤེས་གི་ཆུང་ནི་རེད། སྔ་མ་ལྟར་ཡིན་ནི་མ་རེད། སྐྱེ་བོ་སོ་ཐིགས་དང་ས་སྐྱ་ལེགས་བཤད་ལྟ་བུར་ད་གོ། སྐྱེ་བོ་སོ་ཐིགས་ནང་གི་འཇིག་རྟེན་གྱི་སྐྱེ་འགྲོ་སྤྱིའམ། ཡང་ན་ས་སྐྱ་ལེགས་བཤད་ལྟ་བུར་ཡིན་འདྲི་ད་གོ་ར། འཇིག་རྟེན་གྱི་སྐྱེ་འགྲོ་སྤྱི། ནང་སྒོས་སུ་བོད་གངས་ཅན་གྱི་སྐྱེ་འགྲོ་སྤྱི་བཤད་གི་ད་ནི་རེད་ལ། དེ་སློབ་གསོ་གཏོང་གི་ད་ནི་རེད་ལ། འོར་གི་རྒྱལ་པོ་ལུགས་ཀྱི་བསྟན་བཅོས་ཡིན་འདྲི་ད་གོ་ད་དེ་འདྲ་མ་རེད་ཡ། སློབ་གསོ་གཏོང་ཡུལ་མི་བྱེ་བྲག་པ་སྐོར་ཟིག་ཡིན་དང་། བོད་གངས་ཅན་གྱི་སྐྱེ་འགྲོ་སྤྱི་ཟིག་བཤད་ས་འགྱོ་ནི་མ་རེད། སློབ་གསོ་གཏོང་ཡུལ་ནི་མི་བྱེ་བྲག་པ་སྐོར་ཟིག་ཡིན་དང་། ད་མི་བྱེ་བྲག་པ་ཟེར་ན་གོ་གི། ཅི་ཟིག་ཡིན་དང་ནི་རེད། སློབ་གསོ་གཏོང་ཡུལ། འོ་དེ་རེད་མོ། མི་བྱེ་བྲག་པ་སྐོར་ཟིག་ཡིན་དང་ནི་རེད་མོ། འོ་དེ་རེད། རྒྱལ་པོའམ་ཡང་ན་སྲིད་འཛིན་པ་ཁག་ཟིག་ཡིན་དང་ནི་རེད། དེ་འདྲ་ད་སློབ་གསོ་གཏོང་ཡུལ་གི་ལ་ཀ་གི་མྱི་གི་གྲངས་ཚད་གི་ལ་ཀ་ཇེ་ཆུང་བ་སོང་ནི་རེད་མོ། རེད་ལ། དེ་དང་དེ་བཞིན་གི་བརྗོད་བྱ་གི་ལ་ཀ་ར་ཁྱབ་ཇེ་ཆུང་སོང་ད་ནི་རེད། སྔ་མ་ལྟ་བུར་དེ་མོ་ཕུན་སུམ་ཚོགས་པ་བཟོ་ནི་མ་རེད། མི་འཇིག་རྟེན་གྱི་སྐྱེ་འགྲོ་སྤྱི་ཡང་ན་བོད་གངས་ཅན་གྱི་སྐྱེ་འགྲོ་སྤྱི་ལ་སློབ་གསོ་གཏོང་དགོས་ནི་དེ་མོ་ལྟ་བུ་ཟིག་རེད་ཟེར་ནི་མ་རེད། མི་བྱེ་བྲག་པ། བྱེ་བྲག་པ་གང་རེད་ཟེར་ན། རྒྱལ་པོའམ་སྲིད་སྐྱོང་མཁན་ཁོ་ཟིག་གི་སྲིད་དོན་ཆི་སྐྱོང་དགོས་གི་དེའི་སྐོར་ར་ད་སློབ་གསོ་གཏོང་གི་ད་ནི་རེད་མོ། དེ་ན་ད་བརྗོད་བྱ་གི་ཆ་ནས་ཁྱབ་ཇེ་ཆུང་རྒྱ་ཇེ་ཆུང་བ་སོང་ནི་རེད། རྩོམ་སྟངས་ཀྱི་ཁྱད་ཆོས་ཀྱི་ཆ་ནས་ཡོང་བར་ད་གོ་འདི་སྔ་མ་ཐམས་ཅད་དང་མི་འདྲ་བའི་ཁྱད་ཆོས་ཡོད་གི། སྔ་མ་ཐམས་ཅད་དང་མི་འདྲ་བའི་ཁྱད་ཆོས་དེ་གང་ཡིན་ཟེར་ན། ད་སློབ་གསོ་གཏོང་ཡུལ་མི་བྱེ་བྲག་པ་སྟེ་རྒྱལ་པོ་དང་སྲིད་འཛིན་པ་རྣམས་ལ་སྲིད་སྐྱོང་བའི་གནས་སྐབས་ཀྱི་བླང་དོར་གྱི་གནད་བསྟན་ཡོད་ནི་རེད་མོ། སྲིད་སྐྱོང་བའི་སྐབས་ཀྱི་བླང་བྱ་གང་ཡིན་པ་དང་དོར་བྱ་གང་ཡིན་པ། དེའི་གནད། དོན་གནད་དེ་སྟོན་གི་ད་ནི་རེད་ལ། འོ་དེ་རེད། དེ་ཡིན་ནོ་རྒྱུ་མཚན་གྱི་བརྗོད་བྱ་གི་ལ་ཀ་གི་སྔ་མ་ཆོ་དེ་ན་ཁྱབ་ཆུང་ནི་རེད། རྩོམ་སྟངས་ཁྱད་ཆོས་ཀྱི་ཆ་ན་ད་ཁོའི་སྔ་མ་ཆོ་དང་མི་འདྲ་ནོ་གི་ཐུན་མོང་གི་ཁྱད་ཆོས་ཡོད་གི། ད་གང་ཡིན་ཞེ་ན། ལེགས་བཤད་བསྟན་བཅོས་ངོ་མ་དག་ཚིག་རྐང་རེ་ཚེག་བར་བདུན་མ་ཡིན་ནི་རེད། ས་སྐྱ་ལེགས་བཤད་ནའང་འདྲ་གི། དགེ་ལྡན་ལེགས་བཤད་ནའང་འདྲ་ནི་རེད་ལ། དེ་འདྲ་བར་གི་སྐབས་འདི་ནས། རྒྱལ་པོ་ལུགས་ཀྱི་བསྟན་བཅོས་ཀྱི་ནང་གི་སྐབས་རེ་བརྗོད་བྱའི་དོན་གཅིག་འདི་གི་ཚིག་རྐང་དགུ། ཡང་ན་ཚིག་རྐང་12་གི་གོ་བརྡ་བཏང་ཆོག་ད་བརྗོད་བྱའི་དོན་ཆ་ཚང་བ་ཞིག་སྟོན་ཐུབ་གི། དེ་ལྟ་ན་ཚིག་རྐང་དགུ་དང་ཚིག་རྐང་12་རེད་ད་གོ་ཤོ་ལོ་ཀ་ཟིག་བཤད་ས་འགྱོ་གི། བཤད་ས་མི་འགྱོ་ནི་རེད་ལ། དེ་ད་ཅིག་སྔ་མ་ཐམས་ཅད་ཀྱི་ཤོ་ལོ་ཀ་གཅིག་གམ་ཚིག་རྐང་བཞི་གི་ད་བརྗོད་བྱའི་དོན་ཆ་ཚང་བ་ཞིག་སྟོན་ཐུབ་ཀྱི་ཡོད་ནི་རེད། འདིའི་སྐབས་ནས་ཤོ་ལོ་ཀ་གཅིག་ཡང་གཅིག་གམ་ཡང་ན་ཚིག་རྐང་བཞི་གི་བརྗོད་བྱའི་དོན་ཆ་ཚང་བ་ཞིག་སྟོན་མ་ཐུབ་ནི་རེད། སྟོན་མི་ཐུབ་པའི་སྐབས་སུ་ད་ཡང་ན་ཚིག་རྐང་དགུ་དང་ཚིག་རྐང་12་ཁྱེར་འོང་དེ་དང་ཆུང་ད་ད་གཟོད་བརྗོད་བྱའི་དོན་ཆ་ཚང་བ་ཞིག་བསྟན་ནི་རེད་མོ། དེ་དང་ན་སྔ་མ་དང་མི་འདྲ་ག། ད་ཚིག་རྐང་མང་ཉུང་གི་ཆ་གི་རེད། ཨོ་མ་རེད། ད་ཅི་གོང་ནས་བཤད་ནོ་ཚེག་བར་དྲུག་གོ། ཚེག་བར་ད་ཅི་སྔ་མ་རེད་ད་གོ་ཚེག་བར་བདུན་ཏག་ཏག་དྲན་ད་ནི་དགུ་ཅན་དང་12་ཡོང་འདིར། ཚིག་རྐང་གི་ཆ་ནས་ཚིག་རྐང་དྲུག་ཅན་བཅུ་ཐམ་པ་ཅན་གོ་རེད། ད་ཅི་སྔ་ན་བཤད་དང་ད། སྔ་མ་ཆེ་ཤོ་ལོ་ཀ་གཅིག་གི་བརྗོད་བྱའི་དོན་ཆ་ཚང་བ་ཟིག་སྟོན་དགོས་ནོ་དྲན། འདི་སྐབས་ནས་བརྗོད་བྱའི་དོན་ཆ་ཚང་བ་ཤོ་ལོ་ཀ་གཅིག་གི་བརྗོད་བྱའི་དོན་ཆ་ཚང་བ་ཞིག་སྟོན་མི་ཐུབ་པའི་སྐབས་སུ་ཚིག་རྐང་དྲུག་དང་ཚིག་རྐང་10་ཐམ་པ་གི་ད་བརྗོད་བྱའི་དོན་ཆ་ཚང་བ་ཞིག་བསྟན་ནི་རེད། དེ་དང་ན་ཚིག་རྐང་དྲུག་དང་12་རེད་ད་གོ་ཤོ་ལོ་ཀ་ཟིག་བཤད་ས་མི་འགྱོ་གི་མོ། ད་ལྟ་སྔ་མ་དང་ཁྱད་པར་ཡོད་དང་ནི་རེད། ཚེག་བར་མང་ཉུང་གི་ཆ་ན་ཁྱད་པར་ཡོད་གི་ཟེར་ན་ཡོད་གི། ཚིག་རྐང་མང་ཉུང་གི་ཆ་ན་ཡང་ཁྱད་པར་ཡོད་གི་ཟེར་ན། སྔ་མ་ཆོ་དེ་ན་ཁྱད་པར་ཡོད་དང་ནི་རེད་མོ། འོ་ད་དོག་ཏུ་ངེས་པར་དུ་ཤེས་དགོས་དང་ནི་རེད། ལྷག་པར་དུ་ནང་སྒོས་སུ་གཞན་པ་ཆོ་དང་མི་གཅིག་ནོ་ཁྱད་པར་ཆེན་པོ་བཟོ་ནོ་ད་གང་རེད་ཟེར་ན། རྒྱལ་པོ་ལུགས་ཀྱི་བསྟན་བཅོས་ལ་རབ་ཏུ་བྱེད་པ་21་ཡོད་གི། དོ་ཆེ་སྔ་ན་ཁྲིད་མྱོང་ནི་རེད་མོ། དུས་རབས་རིམ་བྱུང་གི་རྩོམ་ཡིག་ཅིག་དེའི་ནང་གི་རྒྱལ་པོ་ལུགས་ཀྱི་བསྟན་བཅོས་ཁྲིད་མ་མྱོང་ནི། མྱོང་ནི་རེད་ལ། རབ་ཏུ་བྱེད་པ་21་ཡོད་ནི་རེད། རབ་ཏུ་བྱེད་པ་21་ཡོད་ནོ། ད་རྒྱལ་པོ་ལུགས་ཀྱི་བསྟན་བཅོས་ནང་གི་རབ་ཏུ་བྱེད་པ་རེ་རེའི་མཇུག་རྫོགས་སོང་ན་རབ་ཏུ་བྱེད་པ་རེ་རེ་གི་མཇུག་ནས་རྩོམ་པ་པོ་གི་ཟུར་ཁར་ཤོ་ལོ་ཀ་གཉིས་རེ་བརྩམས་ཏེ་དང་ཆུང་རབ་ཏུ་བྱེད་པ་དེ་གི་བརྗོད་བྱ་ལ་སྡོམ་ཚིག་བཀོད་པའམ་ཡང་ན་རྩོམ་པ་པོ་ཁོ་གི་བསམ་བློ་བརྩེ་དུང་མཚོན་དགོས། ད་ལྟ་ལེགས་བཤད་བསྟན་བཅོས་གཞན་པ་ཡོད་གི་ཟེར་ན་མེད་གི། དཔེ་འཇོག་རྒྱུ་ན་འདི་གི་ས་སྐྱ་ལེགས་བཤད་ལྟ་བུར་དང་གོ་མཁས་པ་བརྟག་པ། བླུན་པོ་བརྟག་པ་ཟེར་ཡི་ཐུག་ཡོང་རྒྱུ་རེད་ལ། འདི་གི་རབ་ཏུ་བྱེད་པ་དང་པོ་ནང་གི་མཁས་པ་བརྟག་པ་མཇུག་རྫོགས་སོང་བར་ཐག་གོ་མཇུག་རྫོགས་སོང་ནོ་ཐད་ཀར་གི་བརྗོད་བྱ་དེ་རབ་ཏུ་བྱེད་པ་གཉིས་པ་བླུན་པོ་བརྟག་པ་ལ་ཀ་འབབ་ཀྱི་རེད། འོན་ཀྱང་། འདི་གི་རྒྱལ་པོ་ལུགས་ཀྱི་བསྟན་བཅོས་ནང་གི་རབ་ཏུ་བྱེད་པ་གཅིག་མཇུག་རྫོགས་སོང་ན་བརྗོད་བྱ་དེ་ཐད་ཀར་གི་རབ་ཏུ་བྱེད་པ་རྗེས་མ་ལ་ཀ་འབབ་གི་ཟེར་ན་མི་འབབ་གི། བར་སྐབས་ནས་ཤོ་ལོ་ཀ་གཉིས་རེ་བརྩམས་ཏེ་དང་ཆུང་ནས། ཤོ་ལོ་འདི་གི་རབ་ཏུ་བྱེད་པ་ལེའུ་དེ་ལ་སྡོམ་ཚིག་བཀོད་པ་སྤྱི་སྡོམ་བྱེད་པ་ཟེར་གོ་ནི་རེད་ལ། དེ་དང་ཡང་ན་རྩོམ་པ་པོ་གི་ཀ་གི་བསམ་བློ་མཚོན་དགོས། བསམ་བློ་བརྩེ་དུང་མཚོན་དགོས་གི། འདི་དག་ནི་ད་ཅི་སྔ་མ་མེད་ནོ་ཁི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དག་དེ་རེད། དེ་དང་ན་འདི་ས་སྐྱ་ལེགས་བཤད་འདི་རྩོམ་དགོས་ད་གོ་དགེ་ལྡན་ལེགས་བཤད་གི་ཤུགས་རྐྱེན་ཐེབས་ནི་ངེས་པ་མེད་གི། མེད་གི་རེད། འོར་གི་ས་སྐྱ་འདི་གི་རྒྱལ་པོ་ལུགས་ཀྱི་བསྟན་བཅོས་རྩོམ་དགོས་ནི་སྐབས་སུ་རྒྱ་གར་གི་ལུགས་ཀྱི་བསྟན་བཅོས་མང་བ་ཟིག་ག་ཁི་དཔེ་བལྟས་བཏང་ཟིག། དེའི་ཁ་ད་གང་དཔེ་བལྟས་ཟིག་ཟེར་ན་འུ་ཆོ་བོད་གི་ས་སྐྱ་ལེགས་བཤད་ལ་བལྟས་ཟིག། དེ་དང་ན་ས་སྐྱ་ལེགས་བཤད་གི་ཤུགས་རྐྱེན་གི་ཆ་འདི་འདི་ན་གནས་ནི་རེད་ལ། དེ་ནི་རྒྱུ་མཚན་གི་ལེགས་བཤད་བསྟན་བཅོས་གི་འཕེལ་རྒྱས་གོ་རིམ་གི་སྤྱི་ཁོག་གི་ནང་བཞག་རྒྱུན་དེ་བཞག་ན་ར་འགྲིག་དང་ནི་རེད། དེ་འཕྲོ་གི་ད་ཆུ་སྒང་གི་བསྟན་བཅོས་རེད། ཆུ་སྒང་གི་བསྟན་བཅོས་ངོ་ཆེ་སློབ་འབྲིང་སྐབས་ནས་སྦྱངས་མྱོང་ནི་ད། ཆུ་སྒང་གི་བསྟན་བཅོས་འདི་ག་རེ། བརྗོད་བྱ་གི་ཆ་ནས་བརྗོད་བྱ་ཕྱི་ཁོ་རེ་རྒྱ་ཇེ་ཆེ་སོང་ཟེར། འདིའི་ནང་ན་བཤད་གོ་ནོ་བོད་གངས་ཅན་གྱི་སྐྱེ་འགྲོ་སྤྱི་ལ་སློབ་གསོ་གཏོང་རྒྱུ་དེ་དམིགས་ཡུལ་ལ་བཟུང་བ་རེད། འོན་ཀྱང་རྩོམ་སྟངས་ཀྱི་ཁྱད་ཆོས་སྐོར་ནས་སྔོན་མ་རྒྱ་བོད་ལུགས་ཀྱི་བསྟན་བཅོས་དགེ་ལྡན་ལེགས་བཤད་ས་སྐྱ་ལེགས་བཤད་སྐྱེ་བོ་སོ་ཐར་དང་མི་འདྲ་བའི་ཁོའི་ཐུན་མོང་མ་ཡིན་པའི་རྩོམ་སྟངས་ཀྱི་ཁྱད་ཆོས་ཤིག་སྐབས་འདི་ན་མ་གི་ད་བྱུང་བཏང་ནི་རེད། རྩོམ་སྟངས་ཁྱད་ཆོས་སྐབས་འདི་ན་མ་གི་སྔ་མ་ཆོ་ར་མི་འདྲ་ནོ་བྱུང་དོན་ད་གང་རེད་ཟེར་ན། ཤོ་ལོ་ཀ་དག་གི་ཚིག་རྐང་གཉིས་དང་ཚིག་རྐང་11་གཉིས་ནི་དཔེ་ཅན་ཡིན་པ་དང་སྔ་མ་ར་གཅིག་ཡིན་དང་ན་འགྲོ་འགྲིག་གི། ད་ཁོའི་ཁྱད་ཆོས་གཙོ་བོ་ད་གང་ནས་བྱུང་བཏང་ནི་ཟེར་ན། ཆུའི་བསྟན་བཅོས་སུ་དཔེ་རྣམས་ཆུ་ཁོ་ན་དང་ཤིང་གི་བསྟན་བཅོས་སུ་དཔེ་ཐམས་ཅད་ནི་ཤིང་ཁོ་ན་ཡིན་དང་ནི་རེད་མོ། འདི་ད་ཁོའི་འདིའི་སྐབས་ཀྱི་གསར་གཏོད་ཀྱི་ཆ་ཟིག་ཡང་། སྔོན་མ་དེ་དང་སྐབས་གནས་སྐབས་འདི་ཐོན་ད་ཁོ་ད་ཡང་འདི་གི་ལེགས་བཤད་ཀྱི་བསྟན་བཅོས་འཕེལ་རྒྱས་ཀྱི་གོ་རིམ་གྱི་ཁྲོད་ནས་དཀྱོགས་མཚམས། ལོ་རྒྱུས་དཀྱོགས་མཚམས་སུ་གོ་ནི་རེད་ལ། དེ་མོ་ལྟ་བུ་ཟིག་ཁྱེད་ད་གཏོང་ནི་རེད། དཔེ་བཀོད་སྟངས་ཀྱི་རྣམ་པ་ག་ལ་ཀ་གི། ད་ལེགས་པར་བཤད་པ་ཆུའི་བསྟན་བཅོས་ལེའུ་2 རླབས་ཕྲེང་100ལྡན་དང་། ལེགས་པར་བཤད་པ་ཤིང་གི་བསྟན་བཅོས་ལེའུ་2 ཡལ་འདབ་100ལྡན་ཟེར་ནི་ཡིན་ཐ་མོ། ད་ཆུ་དང་ཤིང་གི་བསྟན་བཅོས་གཉིས་ཀ་རེད། ད་དཔེ་གི་ནང་ནས་ཆུའི་བསྟན་བཅོས་སྐབས་སུ་དཔེ་ཆུ་ཁོ་ན་དང་ཤིང་གི་བསྟན་བཅོས་སྐབས་སུ་དཔེ་ཤིང་ཁོ་ན་བཀོད་ནོ་འདུག་ད་འདིའི་སྐབས་ཀྱི་ཁོའི་གསར་གཏོད་ཀྱི་ཆ་ཆེན་པོ་དེ་དང་། འདི་བསྟན་དེ་དང་ཆུང་ངུ་ནས་དཔེ་བཀོད་སྟངས་རྣམ་པ་ཁོ་ན་གི་ཆ་ནས་བཤད་སོང་ན་ཡང་ཕྱོགས་གཞན་པ་ཟིག་ག་སོང་ནི་རེད། ཁོའི་རྩོམ་གཤིས་དེ་དག་དེ། འདིའི་གཞུག་ནས་བྱུང་ནོ་གི་རྩོམ་གང་ཡིན་ཟེར་ན། ད་ཅི་གོང་ན་བཤད་གི་ད་ནོ་གི་ལྕགས་ཀྱི་བསྟན་བཅོས། མེ་གི་བསྟན་བཅོས། རླུང་གི་བསྟན་བཅོས་འདི་རིགས་རེད། འདི་གང་གི་ཤུགས་རྐྱེན་ཐེབས་ནི་ཟེར་ན་ཆུ་ཤིང་བསྟན་བཅོས་ཤུགས་རྐྱེན་ཐེབས་ནི་རེད། ད་ཅི་གོང་ན་བཤད་གི་ནོ་གི་ལྕགས་ཀྱི་བསྟན་བཅོས་སྐབས་ནས་ར་དཔེ་ཡོངས་རྫོགས་གོ་ལྕགས་ཡིན་གྱི་རེད། མེ་གི་བསྟན་བཅོས་སྐབས་ནས་ར་དཔེ་ཡོངས་རྫོགས་གོ་མེ་ཡིན་ནི་རེད། རླུང་གི་བསྟན་བཅོས་སྐབས་ནས་ར་དཔེ་ཡོངས་རྫོགས་གོ་རླུང་ཡིན་དང་ནི་རེད། ད་འདི་ཅང་གོ་འདི་ཆི་གང་གི་ཤུགས་རྐྱེན་ལ་བརྟེན་ནས་འོང་ནི་ཟེར་ན་ཆུ་ཤིང་བསྟན་བཅོས་ལ་བརྟེན་ནས་འོང་ནི་རེད་མོ། དེ་དང་ན་ད་གི་འུ་ཆོའི་ལེགས་བཤད་བསྟན་བཅོས་ཀྱི་འཕེལ་རྒྱས་ཀྱི་གོ་རིམ་གྱི་ཁྲོད་ནས་གསར་གཏོད་ཀྱི་ཆ་ཡོད་པ་དང་། ཡང་ན་དཀྱོགས་མཚམས་ཟིག་གཉིས་ཡོད་ནོ་ད་གང་རེད་ཟེར་ན་ས་སྐྱ་ལེགས་བཤད་ཀྱི་སྐབས་དང་འདི་གི་ཆུ་ཤིང་བསྟན་བཅོས་སྐབས་རེད། འདི་གཉིས་ཀ་ར་གང་གི་ཆ་ནས་བྱུང་ནི་རེད་ཟེར་ན་རྩོམ་སྟངས་ཁྱད་ཆོས་ཀྱི་ཆ་ནས་བྱུང་ནི་རེད། གཅིག་ས་སྐྱ་ལེགས་བཤད་ཀྱི་སྐབས་ནས་བོད་གངས་ཅན་གྱི་སྐྱེ་འགྲོ་སྤྱི་ལ་ཆ་རྒྱུས་ཡོད་ནོ་མིག་མཐོང་ལག་ཟིན་དུ་ཡོད་པའི་རྩི་ཤིང་དང་དངོས་པོ་ལ་སོགས་པ་འདི་གི་སྲོག་ཆགས་ལ་སོགས་པ་དཔེ་བཀོད་བཏང་ནི་རེད་ལ། དེ་ནི་རྒྱུ་མཚན་གྱིས་དཔེ་དེ་དག་ཐམས་ཅད་བོད་མིའི་འཚོ་བ་དང་ཐག་ཇེ་ཉེ་སོང་། དེ་གཅིག་རེད། ཁོ་གི་གསར་གཏོད་དང་ཐོད་བརྒལ་གྱི་ཆ། གཉིས་ཀྱི་ལ་ཀ་གི་ཆུ་ཤིང་བསྟན་བཅོས་སྐབས་འདི་རེད། ཆུ་ཤིང་བསྟན་བཅོས་སྐབས་འདི་ནས་དཔེ་གི་ཀ་གི་དཔེ་བཀོད་སྟངས་ཀྱི་རྣམ་པ་ལ་ཀ་གི་གཞན་པ་ཟིག་འགྱུར་སོང་ནི། གཞན་པ་འགྱུར་སོང་ནོ་ཆི་ཟིག་ཟེར་ན་ད་ཅི་གོང་ནས་བཤད་ཟིན་པ་བཞིན་དུ་ཆུ་གི་བསྟན་བཅོས་སྐབས་སུ་དཔེ་ཆུ་རྐྱང་བ་དང་ཤིང་གི་བསྟན་བཅོས་སྐབས་སུ་དཔེ་ཤིང་རྐྱང་བ་ཡང་ན་ཤིང་ཁོ་ན་ཡིན་དང་ནི་རེད་ལ། འོ་དེ་དག་དེ་རེད། འདིའི་ཤུགས་རྐྱེན་ལ་བརྟེན་ཏེ་དང་ཆུང་ནས་མ་ར་ད་ལྕགས་ཀྱི་བསྟན་བཅོས་དང་མེ་གི་བསྟན་བཅོས་རླུང་གི་བསྟན་བཅོས་ལ་སོགས་པ་བྱུང་བ་འདི་དག་འདི་རེད། དེ་དང་ན་དེ་རིང་ཆེ་འདི་ནས་ཀ་ཐོག་མར་བོད་འགྱུར་རྩོམ་རིག་གི་ནང་གི་སྐྱེ་བོ་སོ་ཐིག་བཤད་ནི་རེད། སྐྱེ་བོ་སོ་ཐིག་བཤད་པ་དང་འབྲེལ་ཏེ་དང་ཆུང་ནས་བོད་ཀྱི་ལེགས་བཤད་བསྟན་བཅོས་འཕེལ་རྒྱས་གོ་རིམ་གྱི་སྤྱི་ཁོག་ཙམ་ཟིག་ངོ་སྤྲོད་ནི་རེད་ལ། ད་འདི་བོ་ཆེ་དཔྱད་རྩོམ་ལྟ་བུ་རེད། ད་ཀོ་སྒྲོམ་ལྟ་བུ་དེ་མོ་ཟིག་རེད། རེད་ལ། འོ་དེ་དག་དེ་རེད། ད་འདི་ན་ཁ་གསལ་བར་དུ་རང་རང་གི་ལྟ་ཚུལ་དང་འབྲེལ་ཏེ་དང་ཆུང་ནས་དཔྱད་གཞིའི་ཡིག་ཆ་དང་འབྲེལ་ཏེ་དང་ཆུང་ནས་ཁ་གསལ་མང་བོ་བརྒྱབ་ན་ཆོག་ནི་རེད། སྐྱ་ཐིག་ལྟ་བུ་འདི་མོ་དེ་གི་ལེགས་བཤད་བསྟན་བཅོས་འཕེལ་རྒྱས་ཀྱི་གོ་རིམ་མམ་ཡང་ན་སྐྱ་ཐིག་ལྟ་བུ་ཟིག་བྲིས་ན་ད་ཕྱིར་འདི་མོ་ཟིག་རེད། དེ་དང་ན་དེ་རིང་གི་སློབ་ཁྲིད་མཚམས་འདི་ནས་འཇོག་རྒྱུ་ཡིན།